This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། ད་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་11པའི་ཚེས་2དང་། ཕྱི་ལོ་2023ལོའི་ཟླ་བ་12པའི་ཚེས་14། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་གི་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། རྒྱལ་ཚབ་རྭ་སྒྲེང་དང་། བཀའ་བློན་བཤད་སྒྲའི་འགལ་རྐྱེན་སོགས་སྐབས་དེ་དུས་ཀྱི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ད་རིང་གི་གསར་འགྱུར་ཁག་རིག་འཛིན་ཆོས་སྒྲོན་ལགས་དང་མཁའ་འགྲོ་གཡང་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་བཙན་འོག་ན་ཡོད་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་དང་ཁོང་གི་བཟའ་ཟླ་ཆོས་སྐྱོང་གཉིས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་འདུག་དེ་ཡང་ད་ལྟ་ཡོ་རོབ་སྦེལ་ཇམ་དུ་ཡོད་པའི་ས་དཀར་བཀྲ་ཤིས་ལགས་ཀྱིས་ཁོང་ལ་འབྱོར་བའི་ཁུངས་ལྡན་གནས་ཚུལ་ཞིག་འདི་ག་རླུང་འཕྲིན་ཁང་ལ་མཁོ་སྤྲོད་གནང་དོན་ལ། དེ་ཡང་སྤྱི་ཟླ་12པའི་ཚེས་13ཉིན་རྒྱ་ནག་གི་བཙན་འོག་ན་ཡོད་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་ལགས་དང་ཁོང་གི་བཟའ་ཟླ་ཆོས་སྐྱོང་གཉིས་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་རྒྱ་ནག་མི་དམངས་ཁྲིམས་ཁང་ཟེར་བའི་མདུན་ལ་ངོ་རྒོལ་བྱེད་སྐབས། ས་གནས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གིས་ཉེན་རྟོག་ལས་ཁང་ནང་བཙན་ཁྲིད་བྱས་པ་མ་ཟད། མ་འོངས་པའི་ཉིན་10རིང་བཀག་ཉར་བྱེད་རྒྱུ་ཡིན་ལུགས་ཀྱང་གསལ་བསྒྲགས་བྱས་ཡོད་འདུག་མགོན་པོ་སྐྱིད་དང་ཁོ་མོའི་བཟའ་ཟླ་ཆོས་སྐྱོང་གཉིས་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱེད་སྐབས་འཛིན་བཟུང་བྱས་ཆོག་པའི་ཡིག་ཆ་སོགས་གང་ཡང་བསྟན་མེད་པ་རེད། མགོན་པོ་སྐྱིད་དང་ཁོང་གི་བཟའ་ཟླ་གཉིས་འཛིན་བཟུང་དང་བཀག་ཉར་བྱས་པའི་གནས་ཚུལ་བོད་ནང་དང་རྒྱ་ནག་ནང་ནས་རྒྱུས་ཡོད་ཞིག་གིས་ས་དཀར་བཀྲ་ཤིས་ལགས་སུ་མཁོ་སྤྲོད་བྱས་ཡོད་འདུག་མགོན་པོ་སྐྱིད་ལགས་ཀྱིས་ཁོ་མོའི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་ཡོང་ཐབས་སུ་ངོ་རྒོལ་ཐེངས་མང་བྱས་ཡོད་ལ། ནམ་རྒྱུན་ལྟར་ཁོ་མོའི་ངོ་རྒོལ་གྱི་ལས་འགུལ་ལ་ས་གནས་ཉེན་རྟོག་པས་ཁོ་མོར་གཅར་རྡུང་སོགས་བྱེད་བཞིན་པའི་གནས་ཚུལ་བརྙན་ཐུང་བླངས་ནས་སྤེལ་ཡོད་ཀྱང་། ད་ལན་བརྙན་ཐུང་སོགས་མཐོང་རྒྱུ་མ་བྱུང་བས་ས་དཀར་བཀྲ་ཤིས་ལགས་སུ་བརྙན་ཐུང་སོགས་འབྱོར་ཡོད་མེད་དང་གལ་ཏེ་མེད་ན་རྒྱུ་མཚན་ཅི་ཡིན་དྲིས་དུས། ཉེ་ལམ་ས་གནས་ཉེན་རྟོག་པས་མགོན་པོ་སྐྱིད་ལགས་སུ་ཕྱི་ཕྱོགས་སུ་བརྙན་ཐུང་རིགས་སྤེལ་མི་ཆོག་པ་དང་གལ་ཏེ་སྤེལ་ཚེ་འཛིན་བཟུང་བྱེད་རྒྱུ་ཡིན་ལུགས་བཙན་བཀའ་བཏང་ཡོད་འདུག་སྤྱི་ཟླ་12པའི་ཚེས་13ཉིན་མགོན་པོ་སྐྱིད་ལགས་དང་ཁོང་གི་བཟའ་ཟླ་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཐད་འདི་ག་རླུང་འཕྲིན་ཁང་གི་ཡོང་ཁུངས་གཉིས་པ་ཞིག་གིས། མགོན་པོ་སྐྱིད་ལགས་དང་ཁོ་མོའི་བཟའ་ཟླ་ཆོས་སྐྱོང་གཉིས་ཀྱིས་ལྷ་ས་མི་དམངས་ཁྲིམས་ཁང་གི་མདུན་དུ་ཁོ་མོའི་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་ཆད་དང་འབྲེལ་བའི་སྔོན་ཆད་བཞིན་དགོས་འདུན་དོན་ཚན་གསུམ་བཏོན་ནས་ངོ་རྒོལ་བྱེད་སྐབས། ཕྱི་ཚེས་13ཉིན་གྱི་ཉིན་གུང་ཙམ་ལ་འཛིན་བཟུང་དང་བཀག་ཉར་བྱས་ཡོད་པའི་འགྲེལ་བརྗོད་གནང་སོང་། མགོན་པོ་སྐྱིད་ལགས་ཀྱིས་ད་ལོ་སྤྱི་ཟླ་3པ་ནས་8པ་བཅས་སུ་རིམ་པ་བཞིན་སྤུན་མཆེད་རྡོ་རྗེ་བཀྲ་ཤིས་ལགས་གློད་གྲོལ་དང་ཐུག་འཕྲད། དྲང་བདེན་མིན་པའི་ཁྲིམས་ཆད་ལ་བསྐྱར་ཞིབ་བྱེད་དགོས་པའི་ངོ་རྒོལ་བྱས་ཡོད་པ་དང་། ངོ་རྒོལ་གྱི་སྐབས་དེ་དག་ལ་རྒྱ་ནག་ཉེན་རྟོག་པས་མགོན་པོ་སྐྱིད་ལགས་སུ་གཅར་རྡུང་དྲག་པོ་བྱས་ཡོད་པ་རེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས་འབྲས་ལྗོངས་མངའ་སྡེའི་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱི་ཕེབས་སྒྲིག་ཧ་ཅང་གཟབ་རྒྱས་ཞུས་པར་ཐུགས་རྗེ་ཆེ་ཞུས་གནང་འདུག་དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཁ་ས་ཚེས་12ཉིན་ཁུལ་དེའི་དབུས་གཙང་ཆོལ་ཁའི་གོ་སྒྲིག་འོག་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་སྐུ་མགྲོན་དུ་གདན་ཞུས་ལྟར་ཕེབས་ཏེ་བཀའ་སློབ་གནང་བའི་ནང་དོན་གཙོ་བོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལོ་ངོ་བཅུ་ཕྲག་མང་པོའི་རིང་བཙན་བྱོལ་བོད་མིའི་བདེ་རྩའི་ཆེད་སྐུ་ངལ་འཛེམ་མེད་བསྐྱོན་པའི་མཛད་རྗེས་རྣམས་ནམ་ཡང་བརྗེད་རྒྱུ་ཡོད་མ་རེད་ལ། དེང་སང་གནས་སྟངས་ཉག་ཕྲ་བའི་དུས་ཚོད་འདིར་ཚང་མས་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་གྱི་ཐོག་གདོང་ལེན་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་འདུག་ཡང་བཀའ་བློན་མཆོག་གིས་མུ་མཐུད་ནས་དབུས་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཚབ་ཞུས་ཏེ་རྒྱ་གར་དབུས་གཞུང་གིས་ད་བར་བོད་དོན་བདེན་མཐའ་གསལ་ཐབས་ཀྱིས་མཚོན་བོད་མི་ཚོར་མཐུན་འགྱུར་རོགས་རམ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་གསུངས་པ་དང་ཆབས་ཅིག་དམིགས་བསལ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གི་གཞུང་ནས་ད་རེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ཁུལ་ཆིབས་བསྒྱུར་བསྐྱངས་གནང་བའི་སྐབས་ཕེབས་སྒྲིག་ཞུ་སྒོ་ཧ་ཅང་རྒྱས་པོ་གནང་ཡོད་པ་དེ་བཀའ་དྲིན་ཆེ་ཞུས་གནང་འདུག་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨ་རུན་ཨུ་པི་རི་ཏི་མཆོག་དང་། ཤིང་ནགས་བློན་ཆེན་ཀརྨ་བློ་གྲོས་ལགས། ཁུལ་དེའི་སེ་ར་བྱེས་མཁན་པོ། ས་གནས་འགོ་འཛིན། བོད་མི་མང་སྤྱི་འཐུས་དབུ་དཀར་ཚང་ལགས་སོགས་གནད་ཡོད་དཔོན་རིགས་ཁག་ཅིག་ཀྱང་ཕེབས་བཞུགས་གནང་འདུག་ལ། གྲོས་ཚོགས་ཀྱི་ཚོགས་གཙོ་དང་ཤིང་ནགས་བློན་ཆེན་རྣམ་གཉིས་ནས་ཀྱང་གསུང་བཤད་གནང་ཡོད་འདུག། USAID ཞེས་པའི་ཨ་རིའི་རོགས་ཚོགས་ངོས་ནས་རྒྱ་གར་དང་བལ་ཡུལ་གནས་སྡོད་སྐྱབས་བཅོལ་བོད་མིར་རོགས་དངུལ་རྒྱབ་སྐྱོར་གནང་ཕྱོགས་དང་འབྲེལ་ཏེ་ཞིབ་འཇུག་ལས་དོན་ཞིག་བརྩམས་ཡོད་པ་རེད། དེ་ཡང་བོད་མིའི་གནས་སྟངས་ཞིབ་འཇུག་དེའི་དམིགས་ཡུལ་གཙོ་བོ་ནི་ཨ་རིའི་རོགས་ཚོགས་ཀྱི་ལས་གཞིའི་དམིགས་ཡུལ་དོན་འཁྱོལ་དང་མ་འོངས་ལས་འཆར་དང་འབྲེལ་བའི་བསམ་ཚུལ་རྒྱུས་ལོན་ཡོང་ཐབས་སྐོར་ཞིག་ཡིན་ཞིང་། ཞིབ་འཇུག་ལས་དོན་དེ་ཉིད་ཨ་རིའི་རོགས་ཚོགས་ཀྱི་International Development Group ཞེས་པའི་རྒྱལ་སྤྱིའི་ཡར་རྒྱས་ཚན་པ་ལ་བཀོད་མངགས་གནང་ཡོད་ལ། ཞིབ་འཇུག་དེ་ལ་མཚོན་ན། མ་འོངས་པར་ཨ་རིས་བོད་མིར་རོགས་དངུལ་མཁོ་སྤྲོད་གནང་ཕྱོགས་ཐད་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་རེད། ཕྱི་ལོ་2023ལོའི་སྤྱི་ཟླ་12པའི་ཚེས་12ཉིན་རྒྱལ་སྤྱིའི་ཡར་རྒྱས་ཚན་པའི་ལས་བྱེད་རྣམས་ཀྱིས་ཞིབ་འཇུག་ལས་དོན་དང་འབྲེལ་ཏེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེས་གཙོས་པའི་ཚན་པའི་འགན་འཛིན་དང་ལས་འཆར་འགན་འཛིན་རྣམས་དང་ཐུག་འཕྲད་གནང་སྟེ། ཞིབ་འཇུག་དེའི་གྲུབ་འབྲས་ཀྱིས་ཨ་རིའི་རོགས་ཚོགས་ངོས་ནས་རྒྱ་བལ་གནས་སྡོད་བོད་མིར་རོགས་དངུལ་རྒྱབ་སྐྱོར་གནང་ཕྱོགས་ལ་ཤུགས་རྐྱེན་ཆེན་པོ་སྤྲད་ངེས་ཡིན་ཞིང་། ཞིབ་འཇུག་ལས་དོན་གཉེར་སྐབས་ཉམས་ཞིབ་པ་རྣམས་ནས་ལས་དོན་དེ་གཉེར་བར་གཙོ་བོ་དཔལ་འབྱོར་ཡར་རྒྱས་དང་འཚོ་ཐབས་ཀྱི་གོ་སྐབས། བོད་ཀྱི་རིག་གཞུང་རྒྱུན་འཛིན་དང་སྤྱི་ཚོགས་རྒྱུན་གནས་བཅས་དོན་གནད་གསུམ་ཐོག་གཙོ་བོ་དོ་སྣང་གནང་གི་ཡོད་པ་བཅས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་བཀོད་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་རྡ་རམ་ས་ལར་འཚོགས་པའི་ཧི་མ་ལ་ཡའི་དུས་སྟོན་གྱི་མཇུག་བསྡོམས་མཛད་སྒོར་གཏམ་བཤད་གནང་ཡོད་པའི་གནས་ཚུལ་འདུག། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་སྤེལ་བར་ལྟར་ན། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཁ་ས་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་ཧི་མ་ལ་ཡའི་དུས་སྟོན་གྱི་མཛད་སྒོ་ཉིན་མཐའ་མའི་མཇུག་བསྡོམས་ཉིན་མོར་སྐུ་མགྲོན་གཙོ་བོར་གདན་ཞུས་ལྟར་ཕེབས་ཏེ་གཏམ་བཤད་སྤེལ་བའི་ནང་། འཕགས་བོད་མཛའ་འབྲེལ་ཚོགས་པའི་ངོས་ནས་ལོ་ལྟར་ཧི་མ་ལ་ཡའི་དུས་སྟོན་གོ་སྒྲིག་གནང་བ་དེ་བརྒྱུད་ནས་རྒྱ་གར་ཡུལ་མི་དང་བོད་མི་ཚོའི་དབར་རིག་གཞུང་བརྗེ་ལེན་ཙམ་མ་ཡིན་པར་མཐུན་སྒྲིལ་གྱི་ཁོར་ཡུག་བསྐྲུན་གྱི་ཡོད་པར་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་འདུག། ལྷག་པར་དུ་འདས་པའི་ལོ་ངོ་60ལྷག་ཙམ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་བོད་མི་མང་རྣམས་བཞུགས་སྒར་རྡ་རམ་ས་ལར་བཞུགས་གནས་ལྟ་བུར་ཡོད་པའི་དུས་ཡུན་དེའི་རིང་རྒྱ་གར་གཞུང་མང་གཉིས་དང་ལྷག་པར་དུ་ཧི་མ་ཅལ་མངའ་སྡེའི་གཞུང་དང་མང་ཚོགས་ནས་མཐུན་འགྱུར་དང་ཕྱར་གྲུ་མཉམ་འདེགས་ཀྱི་རྣམ་པ་བསྟན་གནང་གི་ཡོད་པར་ཤིན་ཏུ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག། མཇུག་བསྡོམས་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཨ་ཇིད་ནི་ཧ་རི་གིས་གཙོས་སྤྱི་འཐུས་རྒྱུན་ལས་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། ཧི་མ་ལ་ཡའི་དུས་སྟོན་སྐབས་རྒྱ་གར་དང་བོད་པ་ལྷག་པར་དུ་ཧི་མ་ཅལ་མངའ་སྡེའི་ནང་གི་རྒྱ་གར་ཡུལ་མིའི་གཞས་དང་ཞབས་བྲོ་སོགས་ཀྱི་ལམ་ནས་སྲུང་བརྩི་ཞུ་སྲོལ་ཡོད་པ་དང་། དུས་ཚོད་ཀྱང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཚིགས་ཀྱི་ཉིན་གཉིས་ཀྱི་རྗེས་སུ་ཚུགས་ཀྱི་ཡོད་པ་ཞིག་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་རྒྱལ་ཚབ་རྭ་སྒྲེང་དང་བཤད་སྒྲ་རེད། ད་ག་ནང་བཞིན་ནི་སྡེ་དྲུག་སོགས་ཀྱི་ད་སྐབས་དེ་དུས་ཐོན་པའི་འགལ་རྐྱེན་གྱི་ད་དོན་རྐྱེན་མང་པོ་ཅིག་བྱུང་ཡོད་དུས། འདི་དང་འབྲེལ་ཡོད་ཀྱི་ཐོག་ནས་ད་རིང་ལེ་ཚན་འདི་ནང་ལོགས་ལ་ནི་ཆེད་མངགས་ད་ངོ་སྤྲོད་ཞུ་གི་ཡིན་ལ། ཨ་ནི་ང་ཚོས་ཡང་ལེ་ཚན་ནང་ལོགས་ལ་ཡིན་པ་ཡིན་ནའི་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་སྟོབས་ལགས་ང་ཚོས་ནི་ལེ་ཚན་གོང་མའི་ནང་ལོགས་ལ་སྐབས་དེ་དུས་ཡིན་ན་རྒྱལ་མཆོག་སྐུ་ཕྲེང་11པ་སྐུ་དུས་ཆགས་བསྡད་ཡོད་རེད། སྐབས་དེ་དུས་ཀྱི་ཡང་བོད་ནང་ལོགས་ཀྱི་གནས་སྟངས་དང་དམིགས་བསལ་ལ་དྭགས་ཀྱི་དམག་འཁྲུག་རེད། ད་ག་ནང་བཞིན་ཡང་དེའི་སྐབས་ལ་ཡིན་པ་ཡིན་ན་རྭ་སྒྲེང་འདི་རྒྱལ་ཚབ་ལ་ནི་བསྐོ་བཞག་ཅིག་གིས་གནང་ཡོད་རེད་ལ། ཡང་དེ་ནས་ད་རྗེས་ལ་ནི་རྒྱལ་ཚབ་རྭ་སྒྲེང་དགོངས་པ་ཞུས་གནང་བ་དང་། དེ་བཞིན་དེའི་བར་ལ་ཡིན་ནའི་ལས་ཡང་བོད་དང་གོར་ཁའི་དམག་འཁྲུག་ཐེངས་མ་གཉིས་པ་དེ་བྱུང་ཡོད་རེད། ཨ་ནི་དེ་ནས་ད་1856ཙམ་ལ་རྒྱལ་བ་སྐུ་ཕྲེང་11པ་ད་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་བ་དང་། དེ་འདྲས་ཀྱི་ད་ཐོག་ནས་ཡིན་པ་ཡིན་ན་རྭ་སྒྲེང་བསྐྱར་དུ་ད་སྲིད་སྐྱོང་ལ་བསྐོ་བཞག་གནང་ཡ་ད་དེ་འདྲས་ཅིག་གི་བྱུང་ཡོད་རེད་ལ། དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་12པ་ནི་ངོས་འཛིན་གནང་ཡ་དང་། དེའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་ཚབ་རྭ་སྒྲེང་དང་ཨ་ནི་བཀའ་བློན་བཤད་སྒྲའི་འགལ་རྐྱེན་ཐོན་པ་དང་། ད་དེའི་བར་དུ་ལ་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་རྙོག་ཟིང་མང་པོ་ཅིག་གི་བྱུང་ཡོད་དུས། ཨ་ནི་སྟོབས་ལགས་ནས་ད་ད་ལྟ་ང་ཚོས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་སྐབས་དེ་དུས་ཡིན་པ་ཡིན་ན་རྒྱལ་ཚབ་ད་རྭ་སྒྲེང་བསྐྱར་དུ་བསྐོ་བཞག་གནང་པའི་ཁྲོད་ནས་ཨ་ནི་སྐབས་དེ་དུས་ཀྱི་ད་གནས་སྟངས་དེ་གའི་ནི་རིམ་པས་བྱས་བྱས་ང་ཚོར་འགྲེལ་བཤད་ཞིག་གནང་རོགས་གནང་། ལགས་སོ། སྒྲོལ་དཀར་ལགས། ད་དེ་འདྲ་སྒྲོལ་དཀར་ལགས་གོང་དུ་གསུངས་པ་ནང་ལྟར་རེད། ཕྱི་ལོ་1856གི་ལོ་ལ་ད་རྒྱལ་བ་སྐུ་ཕྲེང་11པ་མྱ་ངན་ལས་འདས་རེད་བ། རྒྱལ་བ་སྐུ་ཕྲེང་11པའི་ཆབ་སྲིད་ཐུགས་འགན་ཁོ་རང་ཧ་ལམ་ཟླ་བ་6གཡས་གཡོན་ཅིག་ལས་བཞེས་མེད་རྒྱུ་བཟོ་འདྲ་བྱུང་འདུག་བ། བྱས་ཙང་འདི་འདྲས་ཅིག་གི་ཆབ་སྲིད་ཐུགས་འགན་བཞེས་རྗེས་དེ་ནས་ཡང་སྙུང་གཞི་དེ་ཏོག་ཙམ་སྐུ་ཡི་གྲང་བ་དེ་འདྲ་རེད་ཟེར་གྱི་གནས་ཚུལ་ལུ་དེ་འདྲ་བྱུང་རྗེས་གང་བྱས་སྐུ་ སྐུ་གཟུགས་བདེ་མིན་བྱུང་བ་རེད། ད་བདེ་མིན་བྱུང་བ་རེད་ལབ་དགོས་བྱེད་ཀྱི་རེད་དེ། ཡིན་ནའང་ལ་ད་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་ཀྱི་ལམ་སང་ཟླ་བ་6་ནས་སྐུ་སྙུང་བའི་དང་། ཨ་ནི་སྐུ་སྙུང་བྱས་ད་སྐུ་དེ་འདྲས་དེ་འདྲས་སྙུང་རེད་ཟེར་གྱི་དམིགས་བསལ་ཡོད་མ་རེད། འགའ་ཤས་ལ་མགུལ་ཆམ་བཞེས་རེད་ཟེར། འགའ་ཤས་སྐུ་གྲང་བ་རེད་ཟེར་སོགས་དེ་འདྲའི་གི་གནས་ཚུལ་ལ་ཞུ་ནས་ད་ཇེ་སྡུག་ལ་ཕྱིན་བྱས་ནི་མྱ་ངན་ལས་འདས་སོང་ཟེར་གྱི་ང་ཚོས་གནས་ཚུལ་དེ་འདྲས་ལོ་ཅིག་ཆགས་བསྡད་འདུག་རྒྱལ་བ་སྐུ་ཕྲེང་10་པ། 11 12་དེ་ཚོ་བྱས་དེ་འདྲ་དེ་འདྲས་སོ་སོ་རྐྱང་རེད། ད་དགུ་པ་10་པ་རེད། 11 12་ནས་ དགུང་ལོ་རྒྱུན་རིང་པོ་ཅིག་བཞུགས་གདན་འཇགས་ཐུབ་ཡོད་མ་རེད་བ། དགུང་ལོ་ཆུང་ཆུང་ནས་དགོངས་པ་ཆུང་ལས་ལོ་དགོངས་པ་ཆུང་ཡོད་ཐུབ་ཚོད་དེ་ནང་ བྱས་གནས་ཚུལ་ལོ་བྱུང་རོགས། ལོང་ལོང་། ད་དེ་འདྲ་ཡིན་དུས་སྐབས་སུ་མྱ་ངན་ལས་འདས་པ་ཡིན་པ་སོང་ཙང་ཡིན་སླར་ཡང་ང་ཚོས་ཀྱི་སྐབས་དེ་དུས་ཀྱི་རྒྱལ་ཚབ་དེ་ཨ་ནི་དེའི་གོང་ལ་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་གནང་བཞིན་པ་རེད་བ། རྒྱལ་ཚབ་ཟེར་དགོས་རེད། ད་སྲིད་སྐྱོང་བཟོ་འདྲ་ཅིག་རེད་བ། རྒྱལ་བ་རིན་པོ་ཆེ་ཡོད་དུས་སྐབས་སུ་སྲིད་སྐྱོང་ཞུ་དགོས་རེད་བ། རྒྱལ་བ་རིན་པོ་ཆེ་མྱ་ངན་ལས་འདས་པ་ཡིན་པ་སོང་ཙང་ད་རྒྱལ་ཚབ་དེ་སླར་ཡང་ནི་རྭ་སྒྲེང་རིན་པོ་ཆེ་བྱང་རྭ་སྒྲེང་ནས་ཚུར་གདན་འདྲེན་ཞུས་བྱས་རྭ་སྒྲེང་སྐུ་ཕྲེང་གསུམ་པ་དེ་རེད་བ། གདན་འདྲེན་ཞུས་བྱས་འདུག་སེ་ཨ་ནི་བོད་ཀྱི་རྒྱལ་ཚབ་གནང་ཡས་ཀྱི་དུས་སྐབས་ཅིག་བྱུང་བ་རེད། ད་རྭ་སྒྲེང་རིན་པོ་ཆེ་བོད་ཀྱི་རྒྱལ་ཚབ་གནང་བའི་དུས་སྐབས་དེ་ཕྱི་ལོ་1856་ནས་ད་འགོ་བཙུགས་པའི་བཟོ་འདྲ་ཅིག་རེད་བ། ལོང་། བྱས་ཙང་ཕྱི་ལོ་1856་ནས་བྱས་རྗེས་ད་རྭ་སྒྲེང་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་རེད། རྭ་སྒྲེང་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པའི་དུས་རིམ་འདིའི་ནང་ལ་ཕྱག་ལས་གཙོ་བོ་གནང་ཡ་དེ་ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུ་ཡས་ཀྱི་གནས་ཚུལ་དེ་རེད་བ། ད་ལོང་། བྱས་ཙང་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནས་ཚུལ་ཞུ་ཡས་དེ་རེད། ད་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་གནས་ཚུལ་ཞུ་དུས་སྐབས་སུ་ཡང་ཡང་ཏོག་ཙམ་དཀའ་ངལ་ལོ་ཅིག་ག་རེ་ཡོད་རེད་ཟེར་ན། དུས་སྐབས་དེའི་སྐབས་སུ་ནི་རྡོ་རིང་གཟིམ་ཤག་ལ་ནི་ཡང་སྲས་ཅིག་འཁྲུངས་རྗེས་དེ་རྒྱལ་བའི་ཡང་སྲིད་ལ་རེ་བ་རྒྱག་ཡས་ཀྱི་གནས་ཚུལ་དེ་འདྲ་ཅིག་ཡོང་གི་ཡོད་རེད་སྤྱི་ཚོགས་སྒང་ལ། བྱས་ཙང་ད་འདི་འདྲས་ཀྱི་གནད་དོན་འདི་འདྲས་ཁྲོད་ནས་ད་མཐའ་མ་དེ་རྒྱལ་བའི་ཡང་སྲིད་དེ་ནི་རྒྱལ་བ་སྐུ་ཕྲེང་ད་དེ་རེད་བ་12་པ་དེ། དེ་ང་རང་ཚོའི་བོད་པའི་གི་ད་ལྷོ་ཁ་ས་ཁུལ་དེ་ཤ་ཟེར་ན་འོལ་ཁ་འོལ་ཁ་ཞུ་གི་རེད་བ། ང་ཚོ་དེ་ཤ་ཟེར་ན་ཟངས་རི་རྫོང་གི་མངའ་ཁོངས་རེད་བ། ལྷོ་ཁ་ཟངས་རི་ལབ་མཁན་དེ་མངའ་ཁོངས་ཆགས་བསྡད་ཡོད་རེད་བ། འོལ་ཁ་ནས་ནི་ཕྱི་ལོ་1857་གཡས་གཡོན་དེ་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་ངོས་འཛིན་ཞུ་ཡས་ཀྱི་གནས་སྟངས་དེ་འདྲ་ཞིག་བྱུང་རེད། ཡང་སྲིད་འཁྲུངས་ཡས་གནས་སྟངས་དེ་འདྲ་བྱུང་རེད། ད་འཁྲུངས་ཡས་དེ་དང་དུས་སྐབས་དེའི་སྐབས་སུ་འཁྲུངས་རྗེས་ངོས་འཛིན་ཞུ་སྟངས་དེ་རྒྱལ་བ་སྐུ་ཕྲེང་10་པ་ད་གསེར་བུམ་དཀྲུགས་པ་ཡིན་པ་སོང་ཙང་ཁ་སང་མཚན་སྨད་གླིང་གི་སྐབས་སུ་དཀྲུགས་པ་ཡིན་པ་སོང་ཙང་དེ་ལན་སྐུ་ཕྲེང་10་པ་དཀྲུགས་11་ཡིན་པ་ད་དེ་ལན་12་དེ་དང་ནི་གསེར་བུམ་དཀྲུགས་ཡས་ཀྱི་གནས་སྟངས་ལུགས་ཅིག་ཆགས་བསྡད་འདུག་བ། སྐབས་དེ་དུས་ནི་ཨམ་བན་དང་ད་སྐབས་དེ་དུས་བཀའ་བློན། དེ་ག་ནང་བཞིན་གྱི་ད་དེ་འདྲ་ང་ཚོ་རྒྱལ་ཚབ་ཁོ་རང་རྭ་སྒྲེང་རིན་པོ་ཆེ་བྱས་ཏེ་རྭ་སྒྲེང་དེ་ཚོ་ཨ་ནི་ཚང་འཛོམས་ཀྱི་ཐོག་ནས་ཨ་ནི་ད་གསེར་བུམ་དཀྲུགས་རེད་ཟེར་གྱི་ཅིག་གནས་ཚུལ་ཅིག་ཡོད་རེད། བྱས་ཙང་ད་གང་ཅི་གསེར་བུམ་དཀྲུགས་ཡོད་ན་རེད། གསེར་བུམ་དཀྲུགས་ཡིན་མདོག་མདོག་བྱས་ཡོད་ན་རེད། ཕྱི་ཚུལ་ལ་གང་ཅི་དུས་སྐབས་དེའི་སྐབས་སུ་ཏོག་ཙམ་སྐུ་ལས་ཁག་པོ་ལུགས་ཤིག་གི་ཐོག་ནས་ཨ་ནི་ང་ཚོའི་རྒྱལ་བ་སྐུ་ཕྲེང་12་པ་དེ་ཨ་ནི་གསེར་བུམ་ལས་ད་ངོས་འཛིན་ཞུས་པའི་ཡོངས་གྲགས་ཀྱི་གནས་ཚུལ་ལུགས་ཤིག་དེ་འདྲས་ཅིག་ ཞུས་ཙང་གི་ལོང་གསེར་བུམ་དཀྲུག་ཡ་ཟེར་བྱས་ཞུ་དུས་ད་མན་ཇུ་ཆིང་གི་ཨ་ནི་གོང་མའི་སྐབས་དེ་དུས་ཡིན་པས་ན་ད་ཅིག་བོད་ལ་ཨ་ནི་དེ་སྔོན་ནས་གསེར་བུམ་ཅིག་ཕུལ་ཡོད་པ་ད་དེ་རྙོག་དྲ་དེ་ད་དུས་ད་ལྟ་བར་ལ་གནས་བྱས་བསྡད་ཡོད་རེད། ཡིན་ནའི་ལས་ཡང་ང་རང་ཚོའི་ཡིག་ཆ་དང་དེ་གའི་ནང་ལོགས་ནས་ནི་རྒྱལ་བ་རིམ་བྱོན་ངོས་འཛིན་གནང་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་12་པ་དེ་གསེར་བུམ་དཀྲུགས་པ་དང་དེའི་སྐོར་ལ་ཅིག་གླེང་གནང་གི་ཡོད་པ་ལས་དེ་མིན་གྱི་དེ་གའི་ལ་ཡིག་ཆ་ཁ་གསལ་པོ་ཅིག་ཡོད་མ་རེད་ལ། ཡང་ད་ལྟ་སྟོབས་ལགས་ཀྱིས་ཏག་ཏག་དེའི་སྐོར་ལ་ད་རྒྱལ་བ་ད་སྐུ་ཕྲེང་12་པ་དེ་ཡིན་ན་1858་ལོའི་གཡས་གཡོན་ལ་ངོས་འཛིན་གནང་པ་དང་དེ་ཅིག་ངོ་སྤྲོད་གནང་སོང་ལ། དེ་དང་འབྲེལ་ཡོད་ཐོག་ནས་ཏག་ཏག་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་དེ་སྔ་བོད་ཀྱི་ལོ་རྒྱུས་ངོ་སྤྲོད་གནང་པའི་སྐབས་ལ་ཡང་དེའི་སྐོར་ལ་མདོར་བསྡུས་ཅིག་འགྲེལ་བརྗོད་གནང་པ་ཞིག་འདུག་འདི་དེ་ཡང་མཚམས་དེ་ནས་ངོ་སྤྲོད་ཞུ་གི་ཡིན། ད་རྒྱལ་ཚབ་རྭ་སྒྲེང་ཧུ་ཐོག་ཐུ་ནས་སྔར་སྲོལ་ལྟར་རྒྱལ་དབང་ཡང་སྲིད་རྩད་གཅོད་གནང་བར་རྟགས་མཚན་བཟང་བའི་བྱིས་པ་མང་པོ་ཞིག་ཁོངས་ནས་འོལ་ཁ་དང་ཟངས་རི། ལྷ་གསོལ་ཁག་གསུམ་ལ་ཡོད་པའི་ཆུང་སྲིད་རྣམས་ཐུགས་དམ་བཟང་ཕེབས་བྱུང་བ་ལྟར། སྒོ་མང་མཚན་ཞབས་དགེ་བཤེས་ངག་དབང་ནོར་བུ་དང་སེར་སྨད་དགེ་བཤེས་ངག་དབང་ཚུལ་ཁྲིམས་གཉིས་འོས་སྤྲུལ་གསུམ་ཀའི་འཁྲུངས་སྐར་དུ་ངོ་བསྐྱོད་ཀྱིས་བརྟག་དཔྱད་ཉམས་ཞིབ་ནན་ཏན་བྱས་པར་འོལ་ཁ་ཟིང་ཆེའི་བང་གྲོག་ཉང་ཚང་པར་མེ་འབྲུག་1856་ཟླ་བ་12་པའི་ཚེས་1་ཉིན་འཁྲུངས་པའི་བྱིས་པ་འདི་ངོས་འཛིན་གསལ་ཤོས་བྱུང་བ་དང་། མེ་སྦྲུལ་ལོ་ས་སྐྱ་བདག་ཆེན་ཟུར་པ་རྡོ་རྗེ་རིན་ཆེན་དྭགས་ཀོང་གནས་གཟིགས་སུ་ཕེབས་སྐབས་རྒྱའི་བླ་སྤྱིས་ཐུགས་དམ་ཕུལ་བའི་འོལ་ཁའི་དེ་ཡང་སྲིད་འཁྲུལ་མེད་ཡིན་ཚུལ་ཕེབས་པ་མ་ཟད། ཁྲ་འབྲུག་ཚང་པས་གཙོས་ལྷ་བླ་མང་པོས་ཀྱང་རྩོད་དོན་གསུངས་ཀྱང་གལ་པོ་ཆེ་ལ་ནན་ཏན་བྱེད་དགོས་པའི་བོད་ལྗོངས་སྤྱི་ཚོགས་ལ་ཚིག་ཐོ་དང་སྟག་ལུང་ཁག་ཅིག་གོ་བསྡུར་གནང་བའི་ཚིག་ཐོའི་དོན་བཞིན་འོས་སྤྲུལ་གསུམ་ཀ་གདན་ཞུས་ན་བཟའ་སྒྲོན་འབུལ་དང་འབྲེལ་རྒྱལ་ཁབ་ཏུ་གདན་ཞུས་ཀྱིས་ནོར་གླིང་སྐལ་བཟང་ཕོ་བྲང་གི་འདབས་འབྲེལ་གཞིས་བཀྲ་ཤིས་ཆོས་སྡིངས་དུ་བཞུགས། མེ་སྦྲུལ་1857་ཟླ་བ་10་པའི་ཚེས་7་ཉིན་ནོར་གླིང་སྐལ་བཟང་ཕོ་བྲང་དུ་རྒྱལ་བློན་གཞུང་སའི་གྲང་འབྲིང་སྐྱོར་གསུམ་སེ་འབྲས་ཀྱི་བླ་སྤྲུལ་ལས་སྣེ་ཚང་མ་གདན་འཛོམས་པའི་དབུས་སུ་འོས་སྤྲུལ་གསུམ་གདན་ཞུས་ཀྱིས་སྐུ་གོང་མའི་ཐུགས་དམ་རྟེན་དང་ཕྱག་འབྲེལ་རྡོར་དྲིལ་སོགས་སྐུའི་ཉེར་སྤྱད་འོས་འདྲ་རེ་རེ་བཞིན་གཟིགས་འབུལ་ཞུས་པར་འོལ་ཁའི་ཆུང་སྲིད་རིན་པོ་ཆེ་ཟླ་བ་10་ཙམ་ལས་མ་འགོར་བའི་སྐུ་སྐྱེས་ཆུང་ངུ་དེས་ཚང་མ་ངོ་མ་རང་བཞེས་ཏེ་ངོས་འཛིན་ཤིན་ཏུ་གསལ་པོ་བྱུང་ཡང་ས། ད་དུང་ཚང་མ་ཡིད་ཆེས་ངེས་རྙེད་སླད་གསེར་བུམ་དཀྲུག་འདོན་གནང་རྒྱུར་ཉེ་བའི་གཞུང་ཞབས་སེར་སྐྱ་ མང་པོ་དང་མི་མང་བཅས་ནང་ཚོགས་ཀྱིས་ཁ་ཉིན་གནང་བའི་བརྟག་དཔྱད་དེ་ལྷག་གནང་ཐབས་མེད་པར་འོལ་ཁའི་ཆུང་སྲིད་དེ་རང་ལ་ཐུགས་གཏན་མ་འཁེལ་ཚེ་བོད་མི་མང་བསམ་པ་མ་རྫོགས་པའི་ཐལ་ཟིང་འདྲ་བྱུང་ན་ཉེན་ཁ་ཚང་མ་སྲིད་སྐྱོང་རང་ལ་ཡོད་ཚུལ་འགན་དཔུང་ཀྱང་བྱས་ཡོད་ཚུལ། ས་རྟ་1858ཟླ་བ་དང་པོའི་ནང་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་འཁེལ་བས་རྒྱལ་ཚབ་རིན་པོ་ཆེ་ནས་དགེ་འདུན་འདུས་པ་རྒྱ་མཚོར་འོལ་ཁའི་ཆུང་སྲིད་རིན་པོ་ཆེ་གསེར་ཕུག་ནས་ཐོན་པའི་ཐུགས་དམ་གདིང་སྐུལ་དང་ལྷ་མོའི་འཕྲིན་བསྐུལ་འུར་འདོན་གནང་དགོས་བཅད་ཁྲ་གནང་བ་དང་ཕྱོགས་མཚུངས་ཆུང་སྲིད་སོ་སོའི་བཞུགས་ཡུལ་དུ་འགན་སྲུང་དམག་མི་ཡང་འཛུགས་གནང་མཛད། ལྷ་སའི་མི་མང་ནས་འོལ་ཁའི་འོས་སྤྲུལ་རིན་པོ་ཆེ་རང་ལ་ཐུགས་གཏན་འཁེལ་བའི་སྨོན་ལམ་ཚོགས་སུ་འདོན་སྐུལ་ཡང་གྲངས་ལས་འདས་པ་འབུལ་མཁན་བྱུང་བ་རེད། ཟླ་བ་དང་པོའི་ཚེས་13ཉིན་རྩེ་ཕོ་བྲང་དུ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་དགའ་ལྡན་ཁྲི་རིན་པོ་ཆེ་བཀའ་བློན་རྣམས་སྐུ་བཅར་སྤྱི་ཁྱབ་མཁན་པོ་མན་ཇུའི་ཨམ་བན་བཅས་ཚང་མ་འཛོམས་པའི་དབུས་སུ་འོས་སྤྲུལ་གསུམ་གྱི་མཚན་བྱང་དཀྲོག་འདོན་བྱས་པར་འོལ་ཁའི་མཆོག་སྤྲུལ་རིན་པོ་ཆེ་ཐོན་པའི་བོད་ལྗོངས་སེར་སྐྱ་ཚང་མ་བསམ་པ་རྫོགས་པའི་བདེ་འཇགས་ཆེན་པོ་བྱུང་ཟེར། ལོང་། སྟོབས་ལགས་བྱས་ཙང་ཏག་ཏག་ད་1858ཀྱི་ལོ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་11པའི་ཡང་སྲིད་སྐུ་ཕྲེང་12པ་འདི་ད་ངོས་འཛིན་ཅིག་གི་གནང་ཡོད་རེད། བྱས་ཙང་ངོས་འཛིན་གནང་པ་དང་དུས་མཚུངས་ད་སྐབས་དེ་དུས་ཡིན་པ་ཡིན་ན་ཏག་ཏག་ཨ་ནི་སྲིད་སྐྱོང་འདི་ཡིན་པ་ཡིན་ན་རྭ་སྒྲེང་ཆགས་གནང་ཡོད་དུས་ད་སྐབས་དེ་དུས་ཀྱི་ཡང་བཀའ་ཤག་དང་ཨ་ནི་ཅིག་གི་རྒྱལ་ཚབ་དབར་གྱི་ཅིག་གི་འགལ་རྐྱེན་དང་འདི་གས་ད་རིམ་པས་མང་པོ་ཅིག་གི་ད་ཐོན་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་ས་རེད་བ། རེད། ད་སྒྲོལ་དཀར་ལགས་དུས་སྐབས་དེའི་སྐབས་སུ་ད་ང་ཚོས་ཁ་སང་རྒྱལ་བ་སྐུ་ཕྲེང་དགུ་པ་མྱ་ངན་ལས་འདས་པ་ཕྱིན་ནས་ད་སྤྱིར་བཏང་གི་ང་ཚོའི་རྒྱལ་ཚབ་ཀྱི་ལམ་ལུགས་དེ་ཁ་སང་ང་ཚོས་གོང་དུ་ཞུས་པ་ནང་ལྟར་རྒྱལ་བ་སྐུ་ཕྲེང་བདུན་པ་མྱ་ངན་ལས་འདས་རྗེས་དེ་མོ་འཇམ་དཔལ་བདེ་ལེགས་རྒྱ་མཚོ་རྒྱལ་ཚབ་ཐོག་མ་དེ་ཆགས་ར། དེ་ནས་ཅིག་རྒྱལ་ཚབ་དང་སྲིད་གཞུང་གི་ལམ་ལུགས་དར་ཡོང་རྗེས་ད་ཕར་ཚུར་གནས་ཚུལ་འགལ་ཟླ་མང་པོ་ཅིག་ཡོང་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་རྒྱལ་བ་ཡང་སྲིད་དེ་ཚོ་ཨ་ནི་འཁྲུངས་རྗེས་ཞེ་དྲག་མ་བཞུགས་ཡ་ཆབ་སྲིད་ཐུགས་འགན་བཞེས་ཡ་དེ་ཚོ་ནི་གྲོངས་འདས་ཀྱི་གནས་ཚུལ་དེ་འདྲ་མང་པོ་ཞིག་བྱུང་བསྡད་ར་བ། ད་དེ་འདྲས་ཀྱི་དུས་རིམ་འདི་འདྲས་ཀྱི་ཁྲོད་ནས་དེ་འདྲ་ང་ཚོས་ཛ་དྲག་པ་ཅིག་དེ་འདྲ་ང་ཚོས་ཀྱི་རྒྱལ་བ་སྐུ་ཕྲེང་12པ་སྐབས་སུ་འཕྲིན་ལས་རྒྱ་མཚོའི་གི་སྐབས་སུ་ཛ་དྲག་པའི་གནས་ཚུལ་བྱུང་ར་བ། གཅིག་ནས་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་11པ་དེ་དགུང་ལོ་ཆུང་ཆུང་ལ་མྱ་ངན་ལས་འདས་དང་། ལྷག་པར་དུ་དེ་འདྲ་སྒྲོལ་དཀར་ལགས་གསུངས་པ་ནང་ལྟར་རེད། སྐུ་ཕྲེང་11པ་འཕྲིན་ལས་རྒྱ་མཚོ་དེ་ཨ་ནི་གསེར་བུམ་དཀྲུགས་པ་དེ་ལ་ཨ་ནི་དངོས་གནས་ཀྱི་ཕེབས་ཏེ་ག་རེ་ཟེར་ན་སྐུ་ཕྲེང་10པ་དང་11གསེར་བུམ་དཀྲུགས་རེད་ཟེར་གྱི་ཅིག་གླེང་སློང་གཅིག་མ་གཏོགས་པའི་དངོས་སུ་དཀྲུགས་མེད་པའི་གི་ང་ཚོས་ཀྱི་དཔང་རྟགས་བྱས་དང་གནས་ཚུལ་མང་པོ་བྱུང་གི་ཡོད་རེད། དངོས་གནས་དཀྲུགས་མེད་སྐྱོ་བཟོ་འདྲ་གི་སྣང་ཚུལ་ཡང་ཤུགས་ཆེ་བོ་ཡོད་རེད། བྱས་ཙང་འདི་ཚོས་ཀྱི་སྣང་ཚུལ་འདི་འདྲ་ཤུགས་ཆེ་བོ་མེད་སྐྱོ་ཅིག་ད་དངོས་གནས་གསེར་བུམ་དཀྲུགས་མེད་འགྲོ་བསམ་བསམ་ལོ་ཅིག་གསེར་བུམ་དཀྲུགས་ཡོད་མ་རེད་ཟེར་གྱི་དཔང་རྟགས་ཡང་ཤུགས་ཆེ་བོ་བསྟན་མེད་སྐྱོ་གི་གནས་སྟངས་ལོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ག་ནང་བཞིན་གྱི་དུས་སྐབས་དེའི་སྐབས་སུ་རྒྱལ་ཚབ་རྭ་སྒྲེང་གི་ཆབ་སྲིད་ཐུགས་འགན་བཞེས་པའི་དུས་སྐབས་སུ་ཨ་ནི་ད་དགོན་པ་ཁག་གི་དང་ད་མཐོ་རིམ་མི་སྣ་དེ་ཚོས་ཀྱི་གཞིས་ཀ་དེ་འདྲ་ཆོས་གཞིས་དེ་འདྲ་དགོན་པའི་གི་ཆོས་གཞིས་ཞུ་ཡས་དང་མཐོ་རིམ་མི་སྣ་དེ་འདྲས་ཀྱི་ཨ་ནི་ག་རེ་ཟེར་ན་གཞིས་ཀ་དེ་འདྲ་ཚུར་ལེན་ཡས་ཀྱི་ཐོག་ལ་འབད་བརྩོན་ལུས་ཞེ་པོ་བྱེད་ཀྱི་འདུག་ག་རེ་ཟེར་ན་ང་ཚོས་ཀྱི་བོད་གཞུང་གི་ད་གཞུང་རྒྱུག་པ་ལ་གོ་ར་གཞུང་རྒྱུག་པ་དེ་མང་པོ་ཅིག་ག་རེ་ཟེར་ན་སྒེར་པ་སྐུ་དྲག་དང་ཆོས་སྡེ་བླ་བྲང་དེ་ཚོ་ལ་ཕར་གཏོགས་བྱས་མཐའ་མ་དེ་ང་ཚོས་ཀྱི་གཞུང་ཁོ་རང་ལ་ག་རེ་ཟེར་ན་མི་སེར་དཔེ་ཉུང་ཉུང་བྱས་བྱས་ང་ཚོས་ཀྱི་གཞུང་གི་ཆབ་སྲིད་ཉམས་ཞན་ལ་འགྲོ་ཡའི་གནད་འགག་གཙོ་བོ་གཅིག་དེ་རེད་བ། ག་རེ་ཟེར་ན་བོད་པའི་ཆབ་སྲིད་སྒྲོམ་གཞིའི་ལམ་ལུགས་དེ་གཞུང་སྒེར་ཆོས་གསུམ་ལ་བསྙད་དེ་ཆགས་ཏེ། གཞུང་རྒྱུག་པ་ཟེར་གཅིག་བྱས་བོད་གཞུང་ཁོ་རང་གི་ད་མི་སེར་གཅིག་ཨ་ནི་སྒེར་པ་སྐུ་དྲག་ཁག་གི་མི་སེར་གཅིག་བྱས་དགོན་སྡེ་བླ་བྲང་ཁག་གི་མི་སེར་གཅིག་བྱས་ད་དེ་དགོན་སྡེ་བླ་བྲང་ཤུགས་ཆེ་དགེ་ལུགས་པའི་དགོན་སྡེ་གདན་ས་སེ་འབྲས་དགེ་གསུམ་དང་ཨ་ནི། དེ་ག་ནང་བཞིན་གྱི་ཨ་ནི་བླ་ཆེན་ཁག་རྒྱུད་གྲྭ་སྟོད་སྨད་རྣམ་རྒྱལ་གྲྭ་ཚང་འོ་ད་དེ་ཚོ་ལ་སོགས་པའི་གཟིམ་བསྡད་ཡོད་རེད་བ། ད་ཤར་ལ་བྱས་ན་ཆབ་མདོ་ལ་བྱས་ན་འཕགས་པ་ལྷ། ནུབ་ལ་བྱས་ན་གཙང་ལ་བྱས་ན་བཀྲ་ཤིས་ལྷུན་པོ་པཎ་ཆེན་རིན་པོ་ཆེ། ད་གང་ཅི་འདི་ཚོའི་གི་འོག་ལ་ཆོས་གཞིས་མང་པོ་ཞེ་པོ་ཅིག་ཟིན་བསྡད་ཡོད་རེད། བྱས་ཙང་ད་འདི་འདྲས་ཀྱི་ཟིན་བསྡད་དུས་སྐབས་སུ་ཆོས་གཞིས་དེ་ཚོ་དང་སྒེར་པ་སྐུ་དྲག་དེ་ཚོའི་གི་གཞུང་གི་ཕེབས་དེ་ནས་གཞིས་ཀ་དང་གཞུང་གི་ས་ཆ་དེ་ཚུར་གང་རག་ཐབས་བྱེད་ཀྱི་འབད་བརྩོན་ལ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་ང་ཚོའི་རྒྱལ་ཁབ་ཀྱི་བསམ་བློ་ཤུགས་ཆེ་བོ་ཡོད་མ་རེད། ད་སོ་སོ་རང་གི་དེ་ཤུགས་ག་ཚོད་ཅིག་ཚུར་ཕྱུག་པོ་དང་གཞིས་ཀ་ལུ་ཅིག་ག་ཚོད་ཟ་ཐུབ་པ་ཡིན་ན་དེ་ཁེ་ཕན་ཆེ་ལ་བརྩི་ཡས་དང་། ཨ་ནི་རྒྱ་ནག་གོང་མའི་རྩ་ནས་ཅིག་ཐམ་ཀ་ལུ་དང་གསོལ་རས་ལུ་ཅིག་དང་མཚན་གནས་ལུ་ལེན་ཡས་བྱུང་ན་དེ་ཞེ་བོ་ཅིག་མཐོང་བརྩི་ཡས་ཀྱི་དེ་འདྲས་ཀྱི་གཤིས་ཀ་ལུ་ཅིག་མིན་ཚོ་རྒྱལ་ཁབ་རང་ལ་བསམ་བློ་བཏང་ཡས་ཀྱི་དུས་སྐབས་དེ་སྐབས་སུ་བཏང་ལུ་ཅིག་ཐུབ་ཀྱི་མི་འདུག་ཨ། ད་དེ་འདྲ་བྱེད་དུས་སྐབས་སུ་ད་རྭ་སྒྲེང་རིན་པོ་ཆེའི་སྐབས་སུ་དེ་ག་ནང་བཞིན་གྱི་ད་དེ་གཞུང་གི་གཞིས་ཀ་དེ་གཞུང་རྒྱུག་གི་དང་གཞུང་གི་གཞིས་ཀ་རག་ཡ་དེ་ལ་ག་རེ་དགོས་དགོས་ཟེར་ན་ད་རྒྱལ་ཚབ་ཀྱིས་མ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ན་རྒྱལ་བ་རིན་པོ་ཆེ་གནང་འགྲོ་དགོས་རེད། རྒྱལ་པོས་མ་གནང་འགྲོ་དགོས་རེད། རྒྱལ་པོ་མེད་དུས་སྐབས་སུ་ཨ་ནི་རྒྱལ་ཚབ་ཀྱི་དབང་ཆ་དེ་ཟིན་དུས་སྐབས་སུ་ཨ་ནི་ད་རྭ་སྒྲེང་རྒྱལ་ཚབ་སྐབས་སུ་དུས་སྐབས་དུས་སྐབས་སུ་ཨ་ནི་ཐམ་ཀ་དང་ཤེལ་བམ་སྒོ་ཆེན་སྒོ་ཆེན་ཟེར་དུས་སྐབས་སུ་ང་ལ་དེ་འདྲ་དེ་འདྲ་ཅིག་གནང་རོགས་གནང་ཟེར་ཡ་སྐྱབས་འཇུག་ཞུས་ན་ཨ་ནི་འདི་གི་སྒང་འདི་ལ་ཡ་སྙན་ཞུ་དེའི་སྒང་འདི་ལ་དེ་བཤད་ང་ཚོས་ནི་མཆན་བཏབ་ལབ་ཀྱི་འདུག་བ། དེ་ག་རང་རེད། དེའི་གི་སྙན་ཞུ་དེའི་སྒང་འདི་ལ་ནི་མཆན་བྲིས་ས་བཞག་གནང་གི་རེད། སྔོན་མ་བོད་གཞུང་སྔོན་མའི་འགྲོ་སྟངས་ལ་ཨ་ནི་དེའི་ནང་ལ་ནི་ཁྱེད་རང་གིས་ཅ་ཅ་མ་ཞུས་པ་ནང་ལྟར་གི་དེ་ནང་ལྟར་ནི་འཕྲོད་པ་ཡིན་ཟེར་གི་སྤྲད་ཡོད། འོ་འདི་འདྲས་ཀྱི་ཞུ་མཁན་མང་པོ་ཞེ་པོ་ཅིག་བྱུང་འདུག་ཨ། ད་དེ་མང་ཆེ་ཡོང་གི་འདུག་ག་རེ་ཟེར་ན་རྒྱལ་བ་འཚོ་ཞིང་བཞུགས་པའི་སྐབས་སུ་ཞུ་མཁན་དེ་རྒྱལ་བས་ཡང་གནང་གི་མ་རེད་བ། ཨ་ནི་ཞུ་མཁན་དེ་ཉུང་ངུ་བྱས། རྒྱལ་བ་འཚོ་ཞིང་མ་བཞུགས་པའི་སྐབས་སུ་ཨ་ནི་རྒྱལ་ཚབ་དང་སྲིད་སྐྱོང་གི་དུས་ཡུན་སྐབས་སུ་གཞན་པའི་གི་སྐུ་དྲག་ཆེན་པོ་དང་དགོན་སྡེ་བླ་བྲང་ཆེན་པོ་དེ་ཚོས་ཀྱི་ཡ་ལས་ཐོག་རྒྱལ་ཚབ་དང་སྲིད་སྐྱོང་དེ་ལ་ག་རེ་ཟེར་ན་དཔལ་ལས་བཤད་པ་ཟེར་ན་འདྲ། ཉེ་བོ་འབུ་ཚན་འབུལ་བ་ར་ཟེར་ན་འདྲ། གཞུང་གི་ཅ་ལག་ཡིན་པ་ཡིན་ན་རེད། གཞུང་གི་ག་རེ་ཟེར་ན་ས་ཆ་ཡིན་པ་ཡིན་ན་རེད། གཞུང་གི་ཕྱུགས་རིགས་ཡིན་པ་ཡིན་ན་འདི་འདྲ་མང་པོ་ཅིག་ཚུར་ཞུ་ཡས་ཀྱི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་ཨ། བྱས་ཙང་ད་འདི་འདྲ་ཤུགས་ཆེ་བོ་ཅིག་ང་ཚོའི་སྐབས་ཐོག་དེ་རྭ་སྒྲེང་རིན་པོ་ཆེ་གི་རྒྱལ་ཚབ་རྭ་སྒྲེང་གི་དུས་སྐབས་སྐབས་སུ་བྱུང་ཡོད་དུས་སྐབས་སུ། ད་འདི་ལ་གཞུང་རང་གི་དུས་སྐབས་དུས་སུ་ཏོག་ཙམ་བཀའ་བློན་བཤད་སྒྲ་དང་འདི་ཚོས་ཀྱི་རྒྱལ་ཚབ་རྭ་སྒྲེང་གི་ག་རེ་ཟེར་ན་བསྟན་རྩིས་དང་ཤེས་ཕམ་དང་སྒོ་ཆེན་གནང་ཡ་ཞུ་མཁན་ཚང་མ་ལ་གནང་ཡ་དེ་ཏོག་ཙམ་འགན་བཟོས་ཀྱི་རེད་མི་འདུག་འགན་བཟོས་མི་འདུག་ཟེར་ན་ག་རེ་ཟེར་ན་གཞུང་འདི་སྤྲང་པོ་ཆགས་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་སྐབས་སུ་ཨ་ནི་སྲིད་སྐྱོང་རིན་པོ་ཆེ་གིས་ཨ་ནི་རྒྱལ་ཚབ་རྭ་སྒྲེང་གི་ཨ་ནི་སྐུ་ཡི་ཉེ་ད་གཉེན་ཚན་ལུགས་ཅིག་ཡིན་པ་ཨ་ནི་བཀའ་བློན་བཀྲ་ཤིས་ཁང་གསར་ལབ་མཁན་ཅིག་ཡོད་རེད། འོ་ཁོ་རང་བརྒྱུད་བྱས་ཨ་ནི་ད་ང་ཚོའི་རྭ་སྒྲེང་རིན་པོ་ཆེ་གིས་འདུག་སེ་ཤེལ་དམ་གནང་ཡ་དང་ཐམ་ཀ་གནང་ཡ་དང་སྒོ་ཆེན་གནང་ཡ་དེ་མང་དྲགས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞུང་རང་ལ་དཀའ་ངལ་ཞིག་འདུག་ཨ། འདི་བྱེད་དུས་སྐབས་སུ་དེ་ལ་ང་ཚོས་ཏོག་ཙམ་སྟངས་འཛིན་ཚོད་འཛིན་ལུགས་བྱེད་ཐུབ་ན་ཡག་པོ་འདུག་ཨ་ཟེར་དུས་སྐབས་སུ། ཨ་ནི་ད་ཁོས་ཡང་མོས་མཐུན་ལུགས་བྱས་ཀྱི་དུས་སྐབས་དུས་སྐབས་སུ་བཀའ་བློན་བསམ་ཕོ་དང་སྐྱིད་སྟོད་པ་དང་ཨ་ནི་བཀྲ་ཤིས་ཁང་གསར་དང་ཨ་ནི་བཀའ་བློན་དེ་འདྲ་བཤད་སྒྲ་དབང་ཕྱུག་རྒྱལ་པོ་ཁོ་རང་བཀའ་བློན་བཞི་ཡོད་རེད་བ། བཀའ་བློན་བཞི་གྲོས་བསྡུར་བྱས་ཀྱི་ཨ་ནི་ད་ཏག་ཏག་རེད། དེ་བྱས་ན་མི་ཚོ་ང་ཚོ་ཏོག་ཙམ་དཀའ་ངལ་ལ་འདུག་ཨ་ནི་དཀའ་ངལ་འཕྲད་ས་རེད་ཟེར། ཨ་ནི་གཞི་ནས་རྭ་སྒྲེང་རིན་པོ་ཆེ་རྩ་ལ་ཡར་ཞུ་གར་འགྲོ་རྗེས་ཨ་ནི་རྭ་སྒྲེང་ཡང་དེ་ག་རང་ད་འགྲིག་གི་འདུག་ཨ་ནི་ཁྱེད་རང་ཐམ་ཀ་ཉར་མཁན་དེ་སུ་བྱེད་ག་ཟེར། ད་དོན་ངོ་ཐོག་གཞུང་གི་ཐམ་ཀ་དེ་ལབ་ཀྱི་ཡོད་རེད་བ། ལོ། སྲིད་སྐྱོང་གི་ཐམ་ཀ་ཅིག་ཡོད་རེད་བ། ད་ག་སྐབས་སྲིད་སྐྱོང་སུ་འཁོད་པ་ཡིན་ན་འདིའི་ཐམ་ཀ་དེ་ལབ་ཀྱི་རེད་བ། སྤྱིར་བཏང་ང་ཚོས་ཀྱི་སྔོན་མའི་གི་འགྲོ་སྟངས་བྱས་པ་ན་དེ་ཤ་ཡིན་ན་ལྷན་ཁང་ཚང་མ་ལ་ཐམ་ཀ་ཡོད་རེད། ཤེས་རིག་ལས་ཁུངས་ཀྱི་ཐམ་ཀ། འཕྲོད་བསྟེན་ལས་ཁུངས་ཀྱི་ཐམ་ཀ་ཟེར་འདི་ཡོད་རེད། བཀའ་བློན་སོ་སོའི་ལྷན་ཁང་དྲུང་ཆེ་སོ་སོ་ཡོད་ན། སྔོན་མ་ཡིན་ན་ང་ཚོས་ཀྱི་སྲིད་སྐྱོང་གི་ཐམ་ཀ་དེ་ཕུད་པའི་གི་འོག་གི་ཐམ་ཀ་ཚང་མ་ལོ་སོ་སོ་ག་པར་བཏང་དགོས་ཡོད་ན། དཔེ་བཞག་ན་ང་ཚོས་ཀྱི་གྲྭ་བཞི་དམག་སྒར་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་རྩིས་ཁང་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་གྱོད་ཞིབ་གྱོད་དོན་ཁང་ལབ་མཁན་ཅིག་ཡོད་ར། ང་ཚོས་ག་རེ་ཟེར་ན་བཤེར་དཔང་ལས་ཁུངས་ཡིན་པ་ན་རེད། དེ་ཚོ་གི་མི་མང་ལ་བཀའ་རྩ་དང་ཆད་པ་དང་མི་མང་ལ་ག་རེ་བཏང་དགོས་ཡོད་ན་ཡིག་ཆ་དེ་ཁོ་རང་ཚོས་བཟོས། མཐའ་མ་ཐམ་ཀ་དེ་ཟེར་ག་སུ་འགྲོ་དགོས་རེད་ཟེར་ན་བཀའ་ཤག་ལ་ཐམ་ཀ་ཟེར་ག་འགྲོ་རེད། བྱས་ཙང་ང་ཚོའི་སྔོན་མའི་གི་འགྲོ་སྟངས་ལ་དེ་རེད། དེ་འདྲ་ཡིན་ན་ནི་སོ་སོ་ལས་ཁུངས་ལྷན་ཁང་སོ་སོས་སོ་སོའི་ཐམ་ཀ་བཏང་ཅིག་བཀའ་ཤག་གི་ཡིན་ན་བཀའ་ཤག་ཐམ་ཀ་གཅིག་པོ་མི་འདུག་ཡོད་མ་རེད་བ། བྱས་ཙང་བཀའ་ཤག་གི་མ་ནས་ཐམ་ཀ་ལ་དོ་དམ་ཞེ་པོ་བྱེད་ཀྱི་འདུག་བ། ཐམ་ཀ་གཅིག་དེ་བཀའ་ཤག་གི་ཐམ་ཀ་དེ་བཀའ་ཤག་བསྡད་ཀྱི་མ་ཟེར་རེད། དེ་བཀའ་ཤག་རང་ལ་ཡོད་ར། དེ་འདྲ་དེ་ང་ཚོའི་སྲིད་སྐྱོང་གི་ག་རེ་ཟེར་ན་ཐམ་ཀ་དེར་ཆགས་རེད་བ། སྲིད་སྐྱོང་གི་ཐམ་ཀ་དེ་དེ་འདྲའི་ཐམ་ཀ་ང་ཚོའི་ག་ལ་ག་རེ་ཆགས་བསྡད་དགོས་རེད་ཟེར་ན་རྒྱལ་པོའི་ཐམ་ཀ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་སྔོན་མ་ང་ཚོའི་རྒྱལ་པོའི་ཐམ་ཀ་ཅིག་དང་བཀའ་ཤག་གི་ཐམ་ཀ་ཅིག་ཡོད་ར། རྒྱལ་པོ་དེ་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེའི་ཐམ་ཀ་རེད་བ། ཡིན་ན་དེ་འདྲ་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་ཡིན་པ་སོང་ཙང་རྒྱལ་བ་རིན་པོ་ཆེའི་ཐམ་ཀ་དེ་ལ་སྦུག་ཐམ་ལབ་ཀྱི་རེད་བ། ལའོ། སྦུག་ཐམ་རྒྱལ་བ་རིན་པོ་ཆེ་བཞུགས་མེད་པ་སོང་ཙང་སྦུག་ཐམ་བེད་སྤྱོད་བྱེད་མཁན་ཡོད་མི་འདུག་གོ་ཟེར་ནི་ག་རེ་བྱེད་ཀྱི་རེད་ཟེར་ན་སྲིད་ཐམ་ལབ་མཁན་དེ་བེད་སྤྱོད་བྱེད་ཀྱི་རེད་བ། སྲིད་སྐྱོང་གི་ཐམ་ཀ་དེ། བྱས་ལའོ། ད་དེའི་སྐབས་དེ་དུས་གཞུང་གི་ཐམ་ཀ་དེ་ཆགས་བསྡད་ཀྱི་ཡོད་རེད། གཞུང་གི་ཐམ་ཀ་ཆགས་འགྲོ་གི་རེད། ཁོ་སྲིད་སྐྱོང་ཡིན་དུས་སྐབས་སུ། བྱས་ཙང་ད་ཐམ་ཀ་དེ་ཏོག་ཙམ་བཀའ་བློན་བགྲེས་པ་བཤད་སྒྲ་དབང་ཕྱུག་རྒྱལ་པོས་ཉར་རྒྱུ་ལུགས་བྱས། དེ་འདྲས་ཀྱི་ཁོ་རང་ཚོ་ཐག་ལུགས་ཆོད་རྗེས། ད་གནས་ཚུལ་དེ་དུས་སྐབས་དེའི་སྐབས་སུ་སྲིད་སྐྱོང་གིས་སུ་ལ་ཞུས་རེད་ཟེར་ན་ཁོང་རང་དང་འབྲེལ་བ་ཡོད་ཀྱོག་དགོན་པ་གཅིག་པ་ཡིན་ཀྱོག་སེ་ར་བྱེས་ཀྱི་རྒྱལ་དབང་ཆོས་རྗེ་ལབ་ཀྱི་འདུག་ང་ཚོས་རྗེ་རིན་པོ་ཆེའི་རྣམ་ཐར་བྲིས་ཡིན། སྤྱིར་བཏང་ཁོ་རང་རྩོམ་རིག་གི་ཐོག་ནས་དང་རྣམ་ཐར་བྲིས་ལོ་ཟེར་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྒྱལ་དབང་ཆོས་རྗེ་ཞུ་མཁན་དེ། སྐབས་དེ་དུས་ང་ཚོའི་གི་སྤྱི་ཁྱབ་མཁན་པོ་དེ་རེད། སྤྱི་ཁྱབ་མཁན་པོ་ཟེར་དུས་སྐབས་སུ་བོད་གཞུང་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་གཞུང་ཞབས་ཀྱི་ནང་ལ་ཡོང་ཁུངས་ལོ་གཉིས་ཡོད་རེད་བ། གཅིག་དྲུང་སེར་མོ་བ་དང་གཅིག་དྲུང་སྐྱ་བོ་ཡོད་རེད་བ། སེར་མོ་བ་ཟེར་དུས་སྐབས་སུ་ང་ཚོའི་རྩེ་པོ་ཏ་ལ་གི་རྩེ་དྲུང་ལབ་མཁན་དེ་རེད་བ། རྩེ་དྲུང་གི་ནང་གི་ད་འགོ་འཛིན་གཙོ་བོ་དེ་སུ་རེད་ཟེར་ན་སྤྱི་ཁྱབ་མཁན་པོ་ལབ་མཁན་དེ་རེད། སྤྱི་ཁྱབ་མཁན་པོ་དེ་བཀའ་བློན་དང་གོ་གནས་འདྲ་མཉམ་ལུགས་ཤིག་རེད། བྱས་ཙང་སྐབས་དེ་དུས་སྤྱི་ཁྱབ་མཁན་པོ་དེ་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་གནང་བའི་སྐབས་སུ་སྤྱི་ཁྱབ་མཁན་པོ་ལ་དེ་སུ་ཆགས་བསྡད་པ་རེད་ཟེར་ན། ཨ་ནི་དར་ཧན་བློ་བཟང་འཕྲིན་ལས་ཞུ་མཁན་དེ་རེད། ཁོ་རང་གི་མིང་གཞན་ལ་རྒྱལ་དབང་ཆོས་རྗེ་ཡང་ལབ་ཀྱི་རེད། ད་རྣམ་ཐར་མང་པོ་ཞེ་པོ་བྲིས་གནང་ཡོད་རེད། ཁོ་རང་གིས་རྒྱལ་བ་སྐུ་ཕྲེང་གཉིས་ཀྱི་རྣམ་ཐར་བྲིས་ཡོད་རེད། རྗེ་ཙོང་ཁ་པའི་རྣམ་ཐར་རྒྱས་ཤོས་ལོ་རྒྱུས་རྒྱལ་དབང་ཆོས་རྗེའི་རྣམ་ཐར་དེ་བྲིས་ཡོད་རེད། བྱས་ཙང་སྤྱིར་བཏང་མཁས་པ་ཆེན་པོ་དང་སློབ་སྦྱོང་ཡག་པོ་ཞེ་པོ་ཡིན་ས་རེད། ཁོ་རང་ཡོང་ཁུངས་དེ་སེ་ར་རེད་བ། བྱས་ཙང་ད་དེ་འདྲས་བྱས་ཡོང་དུས་སྐབས་སུ་རྒྱལ་དབང་ཆོས་རྗེ་གི་ཐུགས་ལ་ག་རེ་དགོངས་པ་ཡིན་ནམ་གང་བྱས། སྐབས་དེ་དུས་རྒྱལ་དབང་ཆོས་རྗེ་དེ་སྤྱི་ཁྱབ་མཁན་པོ་བྱས་པ། སྤྱི་ཁྱབ་མཁན་པོ་བྱས་དུས་སེར་མོ་བ་ཡོངས་ཀྱི་འགོ་འཛིན་ཆགས་ཡོད་རེད་ལ། དབང་ཆ་ལ་ཟེར་ན་བཀའ་བློན་གྱི་དབང་ཆ་དང་འདྲ་བོ་ལུགས་ཅིག་ཆགས་བསྡད་ཡོད་རེད། གནས་རིམ་ལུགས་དེ། སེར་མོ་བ་ཡོངས་ཀྱི་ཨ་ནི་ཁོ་རང་བརྒྱུད་བྱས་ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་ཡ་དང་། ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་མ་སྤྱི་ཁྱབ་མཁན་པོ་བརྒྱུད་བྱས་གནང་ཡོད་རེད། དཔེ་བཤད་ན་ང་རང་ཚོ་རྒྱལ་བ་སྐུ་ཕྲེང་14་པའི་སྐབས་སུ་ད་བོད་མ་ཤོར་གོང་ལ་སྤྱི་ཁྱབ་མཁན་པོ་དེ་དགའ་བྲང་ཡིན་པ། དགའ་བྲང་བརྒྱུད་བྱས་ཡར་མར་འགྲོ་ཡ་ཚང་མ་ལས་ཀ་ཚང་མ་དགའ་བྲང་བརྒྱུད་བྱས་འགྲོ་གི་ཡོད་རེད་བ། སྤྱི་ཁྱབ་མཁན་པོ་དེ་སྐབས་དེ་དུས་དགའ་བྲང་བྱས་ཡོད་རེད། ཕར་ལ་དེ་མགྲོན་གཉེར་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་ འོ་དེ་ལྟ་བུ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་དེ་འདྲ་རྒྱལ་དབང་ཆོས་རྗེ་ཆགས་ཡོད་དུས་རྒྱལ་དབང་ཆོས་རྗེ་གིས་ད་ག་རེ་དགོངས་པ་ཡིན་ན་རེད། ཏོག་ཙམ་དུས་སྐབས་དེའི་སྐབས་སུ་ཕོག་ཐུག་ལོ་ཞིག་ག་རེ་འགྲོ་ཡོད་ན་ད་རྒྱལ་དབང་ཆོས་རྗེ་དང་རྭ་སྒྲེང་རིན་པོ་ཆེ་གཉིས་ཆར་ལོ་ག་རེ་ཟེར་ན་ཐོབ་ཁུངས་དེ་སེ་ར་ཡིན་པ་སོང་ཙང་སེ་ར་དང་དེ་ཚོ་ལ་ད་ཆོས་གཞིས་མང་པོ་ལ་ཅིག་སྤྲད་ཡོད་རེད་བ། དེ་འདྲ་སྤྲད་ཡོད་དུས་སྐབས་སུ་ཏོག་ཙམ་བཤད་གྲྭ་ཁོངས་དེ་སུའི་ཁོངས་གཏོགས་རེད་ཟེར་ན་བཤད་གྲྭ་དེ་དགའ་ལྡན་གྱི་ཁོངས་རེད། དགའ་ལྡན་བཤད་གྲྭ་ཡང་ལབ་ཀྱི་རེད་བ། དགའ་ལྡན་ཁོངས་ཀྱི་རེད། དེ་འདྲའི་གི་གནས་ཚུལ་ལོ་ཅིག་ཡིན་ས་རེད་བསམ་བསམ་ལོ་ཅིག་དེ་ང་ཚོས་ཕར་ཞིབ་འཇུག་ཞེ་པོ་བྱས་ན་གནས་ཚུལ་དེ་ཚོ་མི་ཚོ་འགྲོ་ས་ལ་ཡོད་མ་རེད། ང་ཚོ་ཆོས་གཞིས་ཀྱི་ཐོབ་ཐང་རྩོད་ཡ་དང་སྦྱིན་བདག་གི་ཐོབ་ཐང་རྩོད་ཡ་ལ་ཤུགས་ཆེ་བོ་ཞེ་པོ་ཡོད་རེད་བ། བྱས་ཙང་དེ་འདྲས་བྱས་རྗེས་ད་མཐའ་མ་དེ་རྒྱལ་དབང་ཆོས་རྗེ་གི་ཡང་མིན་ན་བློ་བཟང་འཕྲིན་ལས་ཀྱི་སྲིད་སྐྱོང་བློ་ག་རེ་ཟེར་འདི་དར་ཧན་བློ་བཟང་འཕྲིན་ལས་ཀྱིས་ག་རེ་ལབ་ཟེར་ན། ཐམ་ཀ་དོ་དམ་བྱེད་དགོས་ཟེར་གྱི་སྐད་ཆ་དེ་སུས་ལབ་རེད། དེ་གང་ཅིའི་ཆབ་སྲིད་འཕྲོག་ཡས་ཀྱི་དེ་རེད་ལབ་རེད། ལྟ་ཚུལ་ཟེར་ན་འདྲ་བསམ་ཚུལ་ཟེར་ན་ཇུས་ངན་རེད་ཟེར་ལབ་ཡོད་དུས་སྐབས་སུ་ལམ་སང་ཁོ་རང་ཨ་ནི་བཤད་གྲྭ་ཡིན་པ་ཧ་གོ་བྱས། ད་བཤད་གྲྭ་ལ་གནས་ཚུལ་ཆུང་ཙག་ལ་བསྙད་བཏགས་བྱས་ཨ་ནི་བཤད་གྲྭ་པས་དེ་བཀའ་བློན་གནས་དབྱུང་བཏང་བ་མ་ཚད་གཞུང་གི་གཞུང་ཞབས་ཁོ་རང་གནས་དབྱུང་བཏང་བྱས་ཨ་ནི་སྙེ་མོ་བྱ་སྒོ་གཞིས་ལབ་མཁན་ཞིག་ཡོད། ད་དེ་བཤད་གྲྭའི་གི་གཞིས་ཀ་རེད། འདི་ལ་ག་རེ་ཟེར་ན་ཚེ་བཙོན་ལོ་བྱས་བྱས་པའི་རྒྱང་འབུད་ལོ་ཞིག་བཏང་ཤག་རེད་བ། བྱས་ཙང་འདི་ཁྲིམས་ཐག་བཅད་སྟངས་ངན་པ་ལོ་ཅིག་བཅད་རེད་ལ། བྱས་ཙང་གཅིག་བྱས་ན་དུས་སྐབས་དེའི་སྐབས་སུ་སེ་རའི་གི་ཐོབ་ཁུངས་དང་དགའ་ལྡན་གྱི་ཐོབ་ཁུངས་གཉིས་ཀྱི་བར་གྱི་གཞུང་གི་དབང་ཆ་འཛིན་པའི་གི་ཐོག་ལ་རྩོད་པ་ཞིག་རེད་བསམ་བསམ་ལོ། དེ་རྒྱུ་མཚན་ག་རེ་ཟེར་ན་ཕྱིས་ལ་ཨ་ནི་བཤད་གྲྭ་ཚུར་ཕེབས་དེ་ནི་སྙེ་མོ་བྱ་སྒོ་གཞིས་ལ་རྭ་སྒྲེང་རིན་པོ་ཆེ་གིས་རྒྱང་འབུད་དང་བཙོན་འཇུག་དོ་དམ་བྱས་པ་འདི་ནས་ཚུར་འདོན་ཐབས་བྱེད་མཁན་དེ་དགའ་ལྡན་ཤུགས་ཆེ་ཤོས་དགའ་ལྡན་ཆགས་ཡོད་རེད། མཐའ་མ་དེ་རྭ་སྒྲེང་རིན་པོ་ཆེ་ཕམ་ཉེས་བཏང་ཡ་ལ་བཤད་གྲྭའི་རྒྱབ་ལ་དགའ་ལྡན་ལངས་ཡོད་རེད་བ། བྱས་ཙང་གནས་ཚུལ་འདི་འདྲའི་ཐོག་ནས་ཐོག་མ་རང་གི་གནས་ཚུལ་ཡོང་སྟངས་འདི་འདྲ་ཞིག་རེད་བསམ་གྱི་འདུག་ད་བཤད་གྲྭ་སྙེ་མོ་ལ་ཐུག་སི་ཕེབས་ཏེ་ག་རེ་ཟེར་ན་དོ་དམ་ལོ་བྱས་ཡོང་དུས་སྐབས་སུ་བཤད་གྲྭ་དེ་སྔོན་མ་འཇོན་པོ་ཞེ་པོ་རེད། ང་ཚོའི་ལ་དྭགས་ཡིན་པ་ན་རེད། སྨར་ཁམས་ཡིན་པ་ཡིན་ན་རེད། མོན་ཡིན་པ་ཡིན་ན་རེད། གོར་ཁ་ཡིན་པ་ཡིན་ན་རེད། དེ་ཚོའི་གནས་ཚུལ་ཚང་མ་ཐོག་ལ་སྐབས་དེ་དུས་བཀའ་བློན་འཇོན་ཤོས་ལོ་ཞིག་རེད་འདུག་བ། བཤད་གྲྭ་དེ་འཇོན་པོ་ཡོད་པ་སོང་ཙང་ག་ས་ག་ལ་འབྲེལ་བ་ཡོད་དུས་སྐབས་སུ་སྐབས་དེ་དུས་བཤད་གྲྭས་ཏོག་ཙམ་ག་རེ་ཟེར་ན་གོར་ཁ་དང་ཇང་བ་དུར་དང་མཉམ་པོ་ཕན་ཚུན་དེའི་གོང་ལ་བཤད་གྲྭ་བཀའ་བློན་བྱེད་དུས་སྐབས་སུ་འབྲེལ་བ་ཡོད་དུས་སྐབས་སུ་འདི་འདྲས་ཀྱི་འབྲེལ་བའི་ཡི་གེ་ལོ་དེ་འདྲས་བྱུང་རེད་ཟེར་གྱི་གཅིག་བྱས་ཡོད་རེད། མཐའ་མ་དེ་ག་རེ་བྱེད་དགོས་རེད་ཟེར་ན་རྭ་སྒྲེང་རིན་པོ་ཆེ་དབུ་ཁྲིད་པའི་དུས་སྐབས་དེའི་གི་ད་གཞུང་གི་བཤད་གྲྭ་རྦད་དེ་རྩ་མེད་ལ་བཏང་ཡས་ཀྱི་བསམ་བློ་ཞིག་བཅངས་ཡོད་རེད། བྱས་ཙང་ད་ཁོས་བཤད་གྲྭ་རྩ་མེད་ལ་བཏང་དགོས་རྒྱུ་མཚན་གྱི་ཉེས་པ་ལོ་ཞིག་ག་རེ་བཀལ་གྱི་ཡོད་རེད་ཟེར་ན། བཤད་སྟངས་གཅིག་ལ་ཨ་ནི་བལ་ཡུལ་གྱི་ཇང་བ་དུར་དང་མཉམ་པོ་ཡིག་འབྲེལ་བྱས་ཤག་དེའི་གི་དོགས་པ་གཅིག་བྱེད་ཀྱི་ཡོད་རེད། ཉེས་པ་ག་རེ་ཟེར་ན་དོགས་པ་བྱེད་ས་ལོ་གཉིས་པ་དེ་བཤད་གྲྭའི་གི་ག་རེ་ཟེར་ན་ལྕམ་གྱི་གསང་བརྡ་བསྐྱལ་རེད་ལབ་ཡས་ཅིག་ཡོད་རེད། བཤད་གྲྭའི་གི་ལྕམ་དེ་གི་བཤད་གྲྭ་དེ་གཞན་པ་ཅིག་དང་མཉམ་པོ་གབ་དོན་ལོ་ཅིག་ཡོད་རེད། དེའི་གི་དམིགས་བསལ་བརྒྱབ་ཅིག་ག་རེ་ཟེར་ན་བཤད་གྲྭའི་གི་ཇང་བ་དུར་ལ་འབྲེལ་བ་བྱེད་ཀྱི་འདུག་ཟེར་གི་དེ་འདྲས་ཀྱི་གསང་བརྡ་བསྐྱལ་རྗེས་ཨ་འདྲ་བཤད་གྲྭ་གི་དཔེ་དེ་ཏག་ཏག་མ་བསྡད་ཅིག་གཞན་པ་ལ་གི་འབྲེལ་བ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་འདུག་ཟེར་གི་གནས་ཚུལ་དེ་ཡོང་དུས་ཨ་ནི་མདའ་དཔོན་ཐོན་པ་ཞུ་མཁན་ཅིག་ཡོད་རེད། ཐོན་པ་ཟེར་དུས་སྐབས་སུ་སྙེ་མོ་རང་ཨ་ནི་སྙེ་མོ་ཐོན་པ་མདའ་དཔོན་དེ་ཨ་ནི་ག་རེ་ཟེར་ན་སྙེ་མོ་བྱ་སྒོ་གཞིས་ལ་བཤད་གྲྭ་ཡོད་ས་ལ་བཏང་རྗེས་ཕྱིར་མ་ལྡོག་པའི་ལམ་ལ་སྤྲད་ཤོག་ཟེར། དོན་ངོ་ཐོག་བཤད་གྲྭ་གསོད་ཤོག་ཟེར་གི་ཅིག་བཏང་ཡོད་རེད། ག་རེ་ཟེར་ན་བཀའ་རྒྱ་ལོ་ཅིག་བཏང་རྗེས་ཐོན་པ་དེ་ཨ་ནི་ཡང་སྙེ་མོ་ལ་འགྲོ་རྗེས་བཤད་གྲྭ་བཀྲོངས་ག་འགྲོ་རེད་བ། ད་ཡིན་པ་ན་བཤད་གྲྭ་དེ་སྙེ་མོ་ལ་བཀྲོངས་ག་འགྲོ་དུས་སྐབས་སུ་ཐོན་པ་ཨ་ནི་བཤད་གྲྭ་དེ་ཏོག་ཙམ་ག་རེ་ཟེར་ན་མི་དེའི་ཐོག་ལ་བཀའ་བློན་རྒྱུན་རིང་པོ་བྱས། མི་བློ་གྲོས་ཆེན་པོ་དང་བློ་ཁོག་ཆེན་པོ་ཞིག་དང་མི་འཇོན་པོ་ཞིག་ཡིན་དུས་སྐབས་སུ་ད་བཤད་གྲྭ་བསད་ག་ཡོང་གི་ཡོད་རེད་བསམ་གྱི་ཐོན་པ་དང་བཤད་གྲྭ་ཐུག་ཡོང་དུས་སྐབས་སུ་ཨ་ནི་བཤད་གྲྭས་ཁོ་རང་སྔོན་མ་ད་རྦད་དེ་བྱས་རྗེས་བཀའ་བློན་ཐོག་མ་བཀའ་བློན་བྱས་པ་ནས་ཐེམ་པ་རིམ་འཛེགས་བྱས་བཀའ་བློན་བྱས་པ་ནས་ཨ་ནི་དེ་ནས་སྨར་ཁམས་རེད། གོ་འཇོ་རེད། སེ་ང་རེད། དེ་ག་ནང་བཞིན་དར་རྩེ་མདོ་རྒྱལ་རོང་དེ་ག་ནང་བཞིན་གོ་པེ་དམག་འཁྲུག་རེད། མོན་གྱི་ཕྱོགས་ཀྱི་དམག་འཁྲུག་རེད། དེ་ཚོ་ཚང་མ་ལོ་ཞིབ་དཔྱོད་ལ་སྤྲོ་བ་དང་དམག་འཁྲུག་ག་རེ་བྱས་པའི་གི་བརྒྱུད་རིམ་ལོ་བྱས་རྗེས་ལོ་ཚང་མ་བཤད་རྗེས་ད་ཨ་ནི་ད་མཐའ་མ་དེ་ཁྱེད་རང་ད་ག་རེ་བྱེད་དགོས་ན་བྱེད་ཟེར་གི་འདི་འདྲའི་ལོ་གནས་ཚུལ་ཅིག་མ་ཁོང་རང་གི་མདོར་བསྡུས་ནས་བཤད་ན་བཤད་གྲྭའི་གི་མི་ཚེའི་ལོ་རྒྱུས་གཞུང་ལ་ཞབས་ཕྱི་ཞུས་པའི་གི་བརྒྱུད་རིམ་ཆ་ཚང་བཤད་དུས་སྐབས་སུ་ཐོན་པ་མདའ་དཔོན་གྱི་སེམས་ནང་ལ་འོ་ད་དེ་འདྲའི་བྱས་པ་ཅན་གྱི་མི་དེ་འདྲ་ཅིག་བསད་པ་ཡིན་པ་ན་མཇུག་མ་ང་ལ་ག་རེ་ཟེར་ན་ད་ནག་ཉེས་ལོ་ཅིག་ཞེ་པོ་ཕོག་ས་རེད་བསམ་བསམ། ཡང་མིན་ན་འདི་འདྲའི་མི་བསད་པ་དེ་ལ་ཁྱོན་ནས་དག་ས་མ་རེད་བསམ་བསམ་ལོ་འདི་འདྲའི་གི་བསམ་བློ་ཐོག་ཅིག་གང་བྱས་མདའ་དཔོན་ཐོན་པ་བློ་བསྒྱུར་བྱས་བཤད་གྲྭ་སྙེ་མོ་རྒྱལ་བྱེད་ཚལ་ལབ་མཁན་ཞིག་དགོན་པ་ཞིག་ཡོད་རེད། དེ་ལ་ག་རེ་ཟེར་ན་དོ་དམ་ལོ་བྱས། ཨ་ནི་གྲྭ་པའི་གི་གྲྭ་གཟུགས་ལོ་བཟོས་ཤིག་གང་བྱས་དབུ་སྐྲ་འབལ་གྱི་གྲྭ་གཟུགས་ལོ་བཟོས་ཤིག་ཨ་ནི་དེ་ལ་དོ་དམ་ལོ་བྱས་ནས་གྲྭ་གཟུགས་གྲྭ་པའི་རྣམ་པ་ལོ་ཞིག་ཕར་བསྒྱུར་བྱས་ཨ་ནི་དེ་ལ་རྩིས་སྤྲད་ཤག་པ། དེ་ལ་རྩིས་སྤྲད་བཞག་ཡོང་དུས་སྐབས་སུ་ད་གང་བྱས་ད་ཕྱིར་མི་ལྡོག་པའི་ལམ་ལ་སྤྲད་ཡོད་ཟེར་སྐད་ཆ་དེ་བཤད་བཞག་རེད་དེ། དེ་ལ་རྩིས་སྤྲད་ཡོང་དུས་རྗེས་ལ་ནི་བོད་དགའ་ལྡན་གྱི་གསང་བའི་ཐོག་ནས་བཤད་གྲྭ་ག་རེ་བྱེད་དགོས་མིན་ལྟ་ག་ད་བྱ་ར་དེ་འདྲ་བྱེད་དགོས་པ་རེད། ད་གཙོ་བོ་དེ་ཁོ་ཚོ་སྟོན་ཁ་ང་ཚོའི་གདན་ས་ཁག་གི་སྐུ་ཞབས་ཏོག་ཙམ་ཉམ་ཐག་དེ་ཚོ་ཨ་ནི་སློང་རྒྱག་ག་འགྲོ་ཡ་ཅིག་འདུག་བ། རྩལ་སློང་ལབ་ཀྱི་འདུག་བ། ང་ཚོའི་གི་གཙོ་བོ་དེ་འབྲུ་དེ་འདྲ་སྒྲུབ་ག་འགྲོ་གི་ཡོད་རེད་བ། ཨ་ནི་སྤོས་བཟོ་གྲྭ་དང་བསང་བཟོ་གྲྭ་དེ་འདྲ་ཕར་ཁྱེར། སི་པན་བཟོ་གྲྭ་དང་དེ་འདྲ་ཕར་ཁྱེར་ཚུར་འབྲུ་སྒྲུབ་པའི་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་ཁོ་ཚོས་གི་བྱ་ཉམས་གསང་ག་ཟེར་ན་གསང་བའི་གི་ཉུལ་མ་བྱས་བྱས་བཤད་གྲྭ་སྙེ་མོ་རྒྱལ་བྱེད་ཚལ་དགོན་པ་ལ་ཡོད་པ་ཧ་གོ་བྱས། སྐབས་དེ་དུས་དགའ་ལྡན་གྱི་ཕྱག་མཛོད་ལོ་ཞིག་གལ་ཆེ་བྱས་ཨ་ནི་ དཔལ་ལྡན་དོན་གྲུབ་ལབ་མཁན་ཅིག་འདུག་བ། ཁོ་རང་ཡིན་པ་དེ་ཁམས་ཀྱི་སྨི་ལི་ལབ་མཁན་དེ་ནས་ཡིན་པ་ཡོད། ང་ཚོའི་དེ་ཤ་བྱས་ན་སི་ཁྲོན་ཞིང་ཆེན་སྨི་ལི་བོད་རིགས་རང་སྐྱོང་རྫོང་ལབ་མཁན་ཅིག་འདུག་བ། འོ་དེའི་ནང་ནས་སྨི་ལི་ནས་བྱས། ཨ་ནི་སྔོན་མ་བཤད་སྒྲ་བཀའ་བློན་ཡིན་དུས་སྐབས་སུ་ད་བཤད་སྒྲ་དང་དགའ་ལྡན་གཉིས་པོ་འབྲེལ་བ་ཞེ་པོ་ཡོད་དུས་སྐབས་སུ་ཡར་མར་འགྲོ་རེས་ལུགས་ཅིག་དང་དེ་འདྲས་ངོ་ཤེས་འདྲིས་པོ་ཆགས་རྗེས་དཔལ་ལྡན་དོན་གྲུབ་ཀྱིས་ཨ་ནི་བཤད་སྒྲ་སྙེ་མོ་རྒྱལ་བྱེད་ཚལ་ནས་ཚུར་བཏོན་ཐབས་བྱེད་ཀྱི་འབད་བརྩོན་ལུགས་ཅིག་ཞེ་པོ་བྱེད་ཀྱི་འདུག་བ། དེ་འདྲ་བྱས་ཡོང་དུས་སྐབས་སུ་སྐབས་དེ་དུས་ད་བཤད་སྒྲ་དང་དཔལ་ལྡན་དོན་གྲུབ་ཕར་ཚུར་འབྲེལ་གསང་བའི་ཐོག་ནས་འབྲེལ་བ་བྱས་ཡོང་དུས་སྐབས་སུ་ཨ་ནི་བཤད་སྒྲའི་གི་དགའ་ལྡན་གཅིག་པུས་བརླག་ག་གི་མ་རེད། དེ་འདྲ་སྲིད་སྐྱོང་རྭ་སྒྲེང་དང་བཅས་པ་ཕམ་ཉེས་བཏང་ཡ་ལ་ཨ་ནི་འབྲས་སྤུངས་ཚོ་དང་ང་ཚོའི་མཉམ་དུ་ལུགས་ཅིག་ཡོང་གི་མི་འདུག་ཨེ་ཟེར་གི་དེ་འདྲས་ཀྱི་བཤད་སྒྲའི་གི་དཔལ་ལྡན་དོན་གྲུབ་སློབ་གསོ་བརྒྱབ་འདུག་བ། བྱས་ཙང་ད་སྐབས་དེ་དུས་སྟབས་འགྲིག་པ་ཟེར་ན་འདྲ། སྟབས་ཉེས་པ་ཟེར་ན་འདྲ། གང་ཅིའི་སྐབས་དེ་དུས་འབྲས་སྤུངས་ཀྱི་རིགས་གྲྭ་ཆེན་མོའི་ཆོས་ཕོག་འབྲས་སྤུངས་ཀྱི་ཐོག་ཏུ་ནས་སྟག་རྩེ་སྡེ་པ་ལྷ་རྒྱལ་རབ་བརྟན་གྱི་དུས་སྐབས་ནས་བྱས་ཅིག་ང་ཚོའི་སྟག་རྩེ་རྒྱལ་རྒྱུད་ཀྱི་གཞིས་ཀ་མང་པོ་ཞིག་འབྲས་སྤུངས་ནས་ཆོད་བསྡད་ཡོད་རེད། བྱས་ཙང་བར་སྐབས་ཅིག་ལ་འདིས་ཀྱི་ཆོས་གཞིས་དེ་ཚོ་ལ་ཕྲན་བུ་འགྱུར་བ་ལུགས་ཅིག་བཏང་ཅིག་དངུལ་བསྒྱུར་བྱས་ཏེ་ཆོས་གཞིས་དེ་འབྲས་སྤུངས་ལ་དུས་སྐབས་དུས་སྐབས་སུ་གྱོང་རག་འདུག་བ། གྱོང་རག་ཡོད་དུས་སྐབས་སུ་ད་འདིས་ཀྱི་གནས་ཚུལ་དེ་ཨ་ནི་སྲིད་སྐྱོང་རྭ་སྒྲེང་དང་ཁ་ཐུག་འབྲེལ་བ་ཡོད་པ་སོང་ཙང་ཨ་ནི་རྭ་སྒྲེང་རིན་པོ་ཆེ་འདི་འདྲའི་ཆོས་གཞིས་ཐོག་ལ་དངུལ་བསྒྱུར་བྱས་པའི་གྱོང་བཏང་བ་དེ་འགྲིག་གི་མི་འདུག་ཟེར་རྐྱེན་ཆུང་ཆུང་ཞིག་ལ་ཁ་བཏགས་ཅིག་གང་བྱས་ད་སྐབས་དུས་གདན་ས་གསུམ་གྱི་བེ་རུའི་རྙོག་དྲ་ལུགས་ཅིག་རེད། བྱས་ཙང་དགའ་ལྡན་གྱི་རྒྱབ་ལ་སུ་ལངས་ཡོད་རེད་ཟེར་ན་འབྲས་སྤུངས་ལངས་རེད། བྱས་ཙང་དགའ་ལྡན་གྱི་རྒྱབ་ལ་འབྲས་སྤུངས་ལངས་ཅིག་སྲིད་སྐྱོང་ལ་སྐྱོན་འཛུགས་བྱེད་དགོས་རེད། སྲིད་སྐྱོང་རྭ་སྒྲེང་རིན་པོ་ཆེ་ལ། ད་དེ་འགྲིག་མི་འདུག་དེ་འདྲའི་སྐྱོན་འཛུགས་བྱས་ཡོད་འདུག་ཧ་ལམ་སྐྱོན་འཛུགས་དེ་ཤུགས་ཆེན་པོ་ཞེ་པོ་རེད་འདུག་དགའ་ལྡན་གྱི་སྐྱོན་འཛུགས་དེ། ད་ང་ཚོས་བལྟས་པ་ཡིན་ན་བོད་ཀྱི་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་མ་བཞེས་པ་ཟེར་ན་མེད་པའི་ཤུལ་དེ་ལ་རྒྱལ་ཚབ་སྲིད་སྐྱོང་ཅིག་སླེབས་ཀྱི་རེད། རྒྱལ་ཚབ་སྲིད་སྐྱོང་དེ་ཐོབ་ཁུངས་དེ་གདན་ས་གང་རུང་ཅིག་ལ་གསུམ་ལས་གང་རུང་ཅིག་ལ་ཡིན་པ་ལུགས་ཅིག་ཡོད་རེད། ད་གང་ཅི་ཁོ་རང་གི་ཁྱབ་ཁོངས་འགྲོ་སྟངས་ལུགས་དེ་གི་དཀྱིལ་འཁོར་དེ་ནས་ཡོང་གི་འདུག་བ། བྱས་ཙང་འདི་གི་སྐབས་ཐོག་སྲིད་སྐྱོང་དེ་གདན་ས་ག་རེ་ཡིན་པ་དེ་དང་གདན་ས་གཞན་པ་གཉིས་དེ་གི་བར་དེའི་ཐོག་ལ་ཅིག་དཀའ་ལས་ལ་འཕྲད་ཡིན་པ་རེད་དོ། བྱས་ཙང་སྐབས་དེ་དུས་ད་དཔེ་བཤད་ན་རྭ་སྒྲེང་རིན་པོ་ཆེ་ཐོབ་ཁུངས་སེ་ར་ཡིན་དུས་སྐབས་སུ་རེད་རེད་རེད། འབྲས་སྤུངས་དང་དགའ་ལྡན་གཉིས་ཀྱིས་སྐྱོན་འཛུགས་བྱེད་ཀྱི་འདུག་བ། ད་སེ་ར་ལ་ཁེ་བཟང་ལུགས་ཆེན་པོ་ཡོད་ཀྱི་ཡོད་ན་རེད། གང་ཅི་རྣ་བར་འགྲོ་གི་མེད་ན་རེད། བྱས་ཙང་དེ་སྐྱོན་འཛུགས་ཆེན་པོ་རེད་འདུག་སྐྱོན་འཛུགས་ཆེན་པོ་ག་འདྲ་རེད་འདུག་ཟེར་ན། དཔེ་བཤད་ན་ཕྱི་ལོ་1862་ལོ་ཡི་གི་ལྷ་ས་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་ལབ་ཀྱི་རེད་བ། ད་སྨོན་ལམ་ཆེན་མོ་དེ་ང་ཚོས་ཀྱི་1409་ལོ་ལ་རྗེ་རིན་པོ་ཆེ་ཙོང་ཁ་པས་ཀྱི་ག་རེ་ཟེར་ན་དེ་གསར་གཏོད་གནང་རྒྱུ་ཅིག་རེད་བ། དེ་གལ་ཆེ་བོ་ཞེ་པོ་རེད་བ། ང་ཚོས་ཀྱི་གཅིག་ནས་སངས་རྒྱས་བསྟན་པར་ལྷག་པར་དུ་ག་རེ་ཟེར་ན་དགེ་ལུགས་པའི་གི་སྨོན་ལམ་ཆེན་མོ་ཚོགས་ཡས་དེ་ལྷ་ལྡན་སྨོན་ལམ་ཆེན་མོ་ཚོགས་ཡས་དེ་ད་ཧ་ལས་ཀྱི་ཆོས་ལུགས་ཀྱི་བྱེད་སྒོ་ཡོད་ན་མེད་ན་ཅིག་ཆགས་བསྡད་པ་རེད་བ། ལོ་གཅིག་གི་ནང་ལ། དེ་ག་ནང་བཞིན་ཚོགས་མཆོད་ཆེན་མོ་ལབ་མཁན་དེ་དང་ག་རེ་ཟེར་ན་འདི་སངས་རྒྱས་རྒྱ་མཚོའི་གི་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་མྱ་ངན་ལས་འདས་པའི་རྗེས་ལ། རེད་རེད་རེད། སྨོན་ལམ་འཕར་མ་ཅིག་རེད་བ། སྨོན་ལམ་གྱི་སྨོན་ལམ་འཕར་མ་ལབ་ཀྱི་རེད། སྨོན་ལམ་གྱི་རྗེས་ལ་སླར་ཡང་ག་རེ་ཟེར་ན་ད་ཉི་མ་10་15་ཅིག་འདུག་སེ་སྨོན་ལམ་འཕར་མ་ཟེར་གྱི་རེད། ཚོགས་མཆོད་ཆེན་མོ་ཡང་ལབ་ཀྱི་རེད། འདུག་སེ་རྒྱུན་འཛུགས་ལུགས་ཅིག་གནང་རེད་བ། བྱས་ཙང་དེ་གཉིས་ཆ་ལོ་དགེ་ལུགས་པའི་གི་ངོས་ནས་ཆ་བཞག་ན་ཧང་སང་གི་གལ་ཆེན་པོ་ལུགས་ཆགས་བསྡད་ཡོད་རེད། ཡིན་ནའང་ལ་སྤྱི་ལོ་1862་ལོ་ལ་སྨོན་ལམ་དང་ཚོགས་མཆོད་ཆེན་མོ་གཉིས་ཆ་ལོ་ག་རེ་ཟེར་ན་ཚོགས་ཐུབ་ཡོད་མ་རེད། ག་རེ་ཟེར་ན་ག་རེ་ཟེར་ན་ཚོགས་ཐུབ་ཡོད་མ་རེད་ཟེར་ན་འབྲས་སྤུངས་དང་དགའ་ལྡན་སྲིད་སྐྱོང་ལ་སྐྱོན་འཛུགས་དང་ངོ་རྒོལ་བྱས། བྱས་ཙང་དེ་ད་ངོ་རྒོལ་དེ་ཚད་ལུགས་ཤིག་ག་འདྲ་བྱུང་བ་རེད། སྐབས་དེ་དུས་ཛ་དྲག་ལུགས་ག་འདྲ་ཡོད་རེད་ཟེར་ན་སྨོན་ལམ་དང་ཚོགས་མཆོད་ཆེན་མོ་ཚོགས་མ་ཐུབ་པ་དེ་གི་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་རེད། གྲྭ་པའི་ངོས་ནས་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་རེད། སྐབས་དེ་དུས་ཀྱི་ཞུས་ཙང་ཅིག་ཛ་དྲག་གི་རྣམ་པ་དེ་སྨོན་ལམ་དེ་ཚོགས་ཐུབ་མིན་ལ་ནི་སྐབས་དེ་དུས་གནད་འགག་ཅིག་གི་ཆགས་ཀྱི་ཡོད་རེད་བ། སྟོབས་ལགས་ད་དེ་ནས་ད་ལྟ་གོང་ལ་གསུངས་སོང་། ད་སྐབས་དེ་དུས་ཡིན་པས་ན་ནི་སྲིད་སྐྱོང་ཞུ་ནའི་རེད། ད་རྒྱལ་ཚབ་རྭ་སྒྲེང་ལ་ནི་ཉེན་ཁ་ཆེན་པོ་ཅིག་གི་ཆགས་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་ད་ལྟ་གོང་ལ་ངོ་སྤྲོད་གནང་དུས་ཡིན་ན་བཀའ་བློན་བཤད་སྒྲ་སྙེ་མོ་ཁུལ་ལ་ཡོད་པ་ཅིག་གསུང་གི། དེ་ནས་ད་ལྷ་ས་ནི་བསྐྱར་དུ་ཕེབས་པ་དང་ད་ག་ནང་བཞིན་རྭ་སྒྲེང་རིན་པོ་ཆེ་ཡིན་ནའི་ལས་ད་རྒྱ་ནག་ལ་ཕེབས་དགོས་ཡག་གི་གནས་ཚུལ་འདི་འདྲ་ཅིག་བྱུང་ཡོད་རེད་བ། རེད། ད་གྲོས་ཁ་ལ་འདི་འདྲས་ཀྱི་གནས་ཚུལ་དེ་བྱུང་བ་ཡིན་པ་སོང་ཙང་ད་དགའ་ལྡན་དང་འབྲས་སྤུངས་གཉིས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ལ་ད་རྒྱབ་གཏོད་དང་ངོ་རྒོལ་དེ་འདྲ་བྱེད་ཀྱི་ཡོད་པ་སོང་ཙང་ད་མ་ནི་ཚུར་ག་རེ་ཟེར་ན་དགའ་ལྡན་གྱི་ཕྱོགས་ཡིན་པ། ཨ་ནི་དགའ་ལྡན་གྱི་སྦྱིན་བདག་ཡིན་པ། ཨ་ནི་བཤད་སྒྲ་དབང་ཕྱུག་རྒྱལ་པོ་དེ་སྙེ་མོ་ནས་ཚུར་ད་གཙོ་ཆེ་ཤོས་དེ་སྐབས་དེ་དུས་དགའ་ལྡན་གྱིས་ཤུགས་བརྒྱབ་ཡོད་རེད་བ། ཁོ་ཚོས་ཀྱི་ཤུགས་བརྒྱབ་ཀྱི་ཚུར་སྙེ་མོ་ནས་ཚུར་བཏོན་ཡོད་རེད་བ། སྙེ་མོ་ནས་ཚུར་བཏོན་ཡོང་དུས་སྐབས་སུ་ལྷ་ས་ལ་འདུག་སེ་ཕར་གདན་འདྲེན་ཞུ་དུས་སྐབས་སུ་དགའ་ལྡན་དང་ཡང་མིན་ན་འབྲས་སྤུངས་དེ་འདྲའི་ཕྱོགས་ཀྱི་ཞུ་སྦྱོར་ལུགས་བྱས་ན་སྐབས་དེ་དུས་གང་བྱས་ད་རྩེ་ནས་མར་ག་རེ་ཟེར་ན་གསོལ་ཇ་གནང་ཡས་ཞིག་འདུག་བ། དེ་གསོལ་ཇ་གནང་བ་ན་རྒྱལ་བ་རིན་པོ་ཆེ་གིས་ཆོག་མཆན་གྲོལ་བ་དང་དམིགས་བསལ་གྱི་ཅིག་བརྩི་གི་འདུག་བ། ཁ་སང་སྔོན་མ་ང་ཚོས་དཀའ་ངལ་ཕོག་པའི་ཅིག་ཚུར་ལྷ་ས་ལ་ཡོང་དུས་སྐབས་སུ་རྩེ་ནས་གསོལ་ཇ་གནང་ཡས་དང་དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ཆོག་མཆན་ཡོད་པ་ཉེས་ཅན་པ་ཅིག་ལ་ཆོག་མཆན་ཡོད་པ་དང་ཡང་མིན་ན་ཚུར་དག་སེལ་ལུགས་བྱུང་བ་ཡིན་ན་གཙོ་ཆེ་ཤོས་དེ་ཡ་མ་ཇ་ཅིག་གནང་ཡས་ལུགས་ཅིག་འདུག་གསོལ་ཇ་གནང་ཡས་ལུགས་ཅིག་འོ་དེ་འདྲས་ཀྱི་ད་དེ་སུས་བརྒྱུད་སྦྱོར་བྱས་པ་ན་གང་ཅི་དེ་འདྲས་ཅིག་བཤད་སྒྲ་ཕ་ནི་སྙེ་མོ་ནས་ཚུར་ལྷ་ས་ལ་ཡོང་དུས་སྐབས་སུ་རག་པ་ཡིན་པ་སོང་ཙང་ད་མི་མང་གི་ངོས་ནས་དང་ཨོ་ད་བཤད་སྒྲ་ཚུར་ཐོན་ཡས་དེ་ཡས་ད་འབྲས་སྤུངས་དང་ དགའ་འབྲས་གཉིས་ཀྱིས་ག་རེ་ཟེར་ན་ཤུགས་རྒྱབ་བྱས་བཏོན་རེད་དེ། ཡིན་ན་ལ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་འདུག་བསམ་བསམ་མི་མང་ལ་ཚོར་བ་དེ་བྱིན་འདུག་ཨ། ལོ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་ཞེ་པོ་ཅིག་རེད་བ། ཆུང་ཆུང་ཞེ་པོ་ཅིག་རེད་བ། དེ་ལྟ་བུའི་དེ་ཧང་སང་ཆུང་ཆུང་ལ་ཆགས་བསྡད་ཡོད་རེད་བ། ལགས་ལགས་ལགས། ད་གང་ཅི་སྣང་ཚུལ་ལུ་དེ་འདྲས་ལུ་ཅིག་བཀའ་འཁྲོལ་རེད་འདུག་བསམ་བསམ་གྱི་སྣང་ཚུལ་ལུ་དེ་འདྲས་ལུ་བྱུང་བ་རེད། ད་རྒྱལ་བ་རིན་པོ་ཆེ་དེ་འདྲ་གནང་ཐུབ་ཡས་ད། ཆབ་སྲིད་ཀྱི་རྙོག་དྲ་དེ་གས་ད་དགོངས་པ་དང་དེ་འདྲ་ལགས་ཆ་གང་རྟོགས་ཡས་ལུ་ཅིག་གང་ཡང་ཡོད་མ་རེད་བ། རེད་རེད། ད་ཡིན་ན་ལ་ཇ་དེ་གནང་བ་ཡིན་པ་སོང་ཙང་ད་དེ་གི་གསོལ་ཇ་དེ་བཙལ་ནས་གནང་བ་ཡིན་པ་སོང་ཙང་ད་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ནམ་རྒྱུན་གྱི་འགྲོ་སྟངས་བརྗོད་ར་དེ་ཡིན་པ་སོང་ཙང་ད་དེ་གནང་བཞག་རེད། ད་གང་ཅི་ཁྲིམས་མཐུན་ལུ་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཕ་ཡི་དེ་མེད་པ་ཡིན་ན་ལ་ཡང་གནས་ཚུལ་ཁ་ཤས་ལྟ་སྟངས་ལ་ཡིག་ཆའི་ཐོག་ནས་ལྟ་ཡས། ཁྲིམས་ཀྱི་ཐོག་ནས་ལྟ་ཡས། དངོས་ཡོད་ཀྱི་གནས་ཚུལ་ཐོག་ནས་ལྟ་ཡས་ཟེར་གྱི་སྐད་ཆ་ཡོད་རེད་བ། རེད། འོ་དེ་འདྲའི་རེད་ལུགས་ཀྱི་ཐོག་ན་ད་དེ་ལན་དེ་ག་རེ་ཟེར་ན་དངོས་ཡོད་ཀྱི་ཐོག་ནས་དེ་འདྲས་ཡོད་མ་རེད་དེ། ཡིན་ན་ཡིག་ཆའི་ཐོག་དང་ཁྲིམས་ཀྱི་འགྲོ་སྟངས་ཀྱི་བརྒྱུད་རིམ་གྱི་ཐོག་ནས་དེ་འདྲའི་ལུགས་ཅིག་ཆགས་བསྡད་ཡོད། ད་རྒྱལ་བ་རིན་པོ་ཆེ་གི་ཅིག་ཡིན་པ་ལ་ཞིག་བཀའ་འཁྲོལ་བ་དང་བཀའ་དྲིན་ཡིན་པ་བཟོ་འདྲ་ཅིག་དེ་འདྲའི་ལུགས་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་གོང་ལ་ང་ཚོ་ནི་སྟོབས་ལགས་ཀྱིས་ད་གནས་ཚུལ་འདི་གའི་ངོ་སྤྲོད་གནང་དུས་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ལས་བཀའ་བློན་བཤད་སྒྲ་ལྷ་སར་ཕེབས་པ་དང་དེའི་གནས་ཚུལ་གྱི་ཐོག་ལ་ངོ་སྤྲོད་གནང་པ་ཅིག་ཡོད། དེ་ནས་ལོ་འཁོར་ཅིག་སྒང་ལ་བཤད་གྲྭའི་ཐུན་མོང་མ་ཡིན་པའི་མཆོད་ཡོན་དགའ་ལྡན་པས་བཤད་གྲྭ་འདས་གསོན་ཇི་ཡིན་ཉེ་ན་བྱེད་པ་སྙེ་མོ་ཁུལ་དུ་བཏང་བས་དེ་ཚོས་ཞིབ་རྩད་སྐབས་རྒྱལ་གཅེས་དགོན་དུ་བཙོན་ལ་ཡོད་པ་ཤེས་ཚོར་བྱུང་བ་རེད་ཟེར། བློ་སྟོབས་ཅན་གྱི་དཔལ་ལྡན་དོན་གྲུབ་ཀྱིས་དགའ་ལྡན་ནང་གནད་ཡོད་ཚང་མར་འབྲེལ་བ་བཟོས་ཏེ་ཟེར། སྲིད་སྐྱོང་རྭ་སྒྲེང་ལ་ངོ་ལོག་བྱེད་རྒྱུའི་འཆར་གཞི་ད་ཡི་འཆར་གཞི་བཟོས་པ་འདྲ་འདུག་པོ་གི། དགའ་ལྡན་པ་དང་འབྲས་སྤུངས་གཉིས་ཀྱི་ད་སེ་ར་ལ་ཟེར་ཡ་ཡོད་མ་རེད། ག་ཡིན་ཟེར་ན་སེ་ར་རྭ་སྒྲེང་གི་དེ་རེད། ག་ཚོད་དགོན་པ་སོང་ཙང་སེ་ར་ལ་བློས་འཁེལ་གྱི་ཡོད་མ་རེད་ཁོང་ཚོས། བྱས་ཙང་འབྲས་སྤུངས་དང་དགའ་ལྡན་གཉིས་དབྱིན་པོ་བྱས་ནས་རྒྱལ་པོ་དེ་ངོ་ལོག་རྒྱག་ཐུབ་ཀྱི་འདུག་གས་ལྟོས་ཟེར་དེ་བསླབ་བྱ་དེ་ཡིན་ན་མ་ཡོང་གི་ཡོད་རེད། ཁ་སང་རེད་བཤད་སྒྲ་བཏང་ཡོང་གི་ཡོད་རེད། བཙོན་ཁང་ནང་ནས་ཆོས་འོག་གང་མ་ང་ཆགས་པའི་དོན་དག་ལ་ཨ་ནི་དམག་དེ་ལངས་པ་རེད་ཟེར་གྱི་ཡོད་རེད། ད་འདི་བྱུང་ཙང་འདིའི་རྒྱབ་ལོགས་དེ་ཨ་ནི་དགའ་ལྡན་པ་ཚོས་པས་རྒྱལ་པོ་ངོ་རྒོལ་བྱེད་ཀྱི་ཡོད་རེད། ཁོང་ཚོས་སྐབས་བཟུང་སྟེ་ཟེར་དེའི་རྒྱབ་རྩ་དགའ་ལྡན་པས་བྱས་ཏེ་སྲིད་སྐྱོང་ལ་སྐྱོན་འཛུགས་དང་ངོ་རྒོལ་ཆེན་པོ་བྱས་པས་ཟེར། ཆུ་ཁྱི་1862ལྷ་ལྡན་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་ཡང་ཚུགས་མ་ཐུབ་པ་བྱུང་བ་རེད་ཟེར། ལྷ་ས་སྨོན་ལམ་ཆེན་མོ་ཚུགས་མ་ཐུབ་པ་རེད། ད་དེའི་རྙོག་དྲ་ཅིག་ལངས་ནས་དགའ་ལྡན་དང་འབྲས་སྤུངས་གཉིས་ནས་གྲབས་ཤར་བཏང་སྟེ་སྙེ་མོ་དགེ་ཆོས་ཚལ་ནས་ད་བཤད་གྲྭ་ལེན་ག་བཏང་བ་རེད། ད་ཁོ་ཚོས་ད་ལྟོས་མེད་རང་བྱེད་པ་རེད། གཞུང་ལ་དགའ་འབྲས་གཉིས་ནས་གྲབས་ཤར་བཏང་ནས་སྙེ་མོ་དགེ་ཆོས་ཚལ་དགོན་ནས་བཀའ་ཟུར་བཤད་སྒྲ་ལྷ་སར་གདན་འདྲེན་ཞུས་ཏེ་འབྱོར་ཉེ་ཟེར། དགའ་འབྲས་བླ་སྤྱིས་རྐྱང་ཐང་ན་ཁར་ཐབ་བསུ་ཞུས་ཟེར། ད་འདི་རང་བྱེད་དགོས་རེད། ཨོ་ཕི་ཤལ་རང་བྱེད་དགོས་རེད། ད་ཁོང་ཚོས་བལ་དང་ཐབ་བསུ་ཇི་ལྟར་གྲ་སྒྲིག་བྱས་ཡོད་རེད། དེའི་སྐབས་དགའ་འབྲས་ལ་གཏོགས་པའི་རྒྱལ་བའི་སྐུ་བཅར་རྣམས་ནས་ཟེར། ད་དེ་སང་རྒྱལ་བ་རིན་པོ་ཆེ་དགུང་ལོ་ཆུང་ཆུང་སོང་ཙང་ཨ་ནི་དགའ་ལྡན་པ་དང་འབྲས་སྤུངས་ལ་གཏོགས་པའི་སྐུ་བཅར་དེ་འདྲ་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་འདི་ཚོས་ཡར་ཞུས་ནས་གསོལ་ཐབ་ནས་ཇ་ཞུ་ཕུལ་ཡག་བཟོས་པ་རེད། གསོལ་ཐབ་ནས་ཇ་ཞུ་ཟེར་འདི་རེད། བཀའ་བློན་རུ་འདི་འདྲའི་ཕྱི་རྒྱལ་དོན་གཅོད་ལ་ཐད་པ་ཡིན་ན་འདི་འབྱོར་ཡག་དང་། ཡང་བླ་མ་ཆེན་པོ་འདི་འདྲ་པཎ་ཆེན་རིན་པོ་ཆེ་དང་ཕེབས་པ་ཡིན་ན་ཐབ་བསུའི་ས་ལ་རྩེ་གསོལ་ཐབ་ནས་གསོལ་ཇ་ཅིག་དང་ཁ་ཟས་ཅིག་ཕུལ་གྱི་རེད། དེ་རྒྱལ་བས་གནང་ཡིན་ཟེར་མཐོང་ཆེན་པོ་ཞེ་དྲག་རེད། བྱས་ཙང་ད་འདི་འདྲའི་ཕེབས་ཡག་བཟོས་པ་རེད། ད་ཡང་ནང་ལོགས་ཡིན་ནའི་ཁ་ཤས་ཀྱིས་དགའ་འབྲས་ཚོས་གདན་འདྲེན་ཞུ་ཡག་གི་ཐབ་བསུ་ཅིག་མི་སྒེར་གྲ་སྒྲིག་ཡིན་ནའི་རྩེ་ནས་ཇ་ཞུ་ཕུལ་ཡག་གི་གྲ་སྒྲིག་ཅིག་བཟོས། ད་ནང་ལོགས་ཁོ་ཚོ་དཔེ་འདི་འདྲས་སུ་མཐུན་བསྡད་ཡོད་རེད། ཕྱག་འཚལ་དེ་རྡོ་རིང་སྒང་ནས་བརྒྱབ་རེད། སྤོ་ལགས་ཁྱེད་ནམ་རྒྱུན་ནས་གུར་ནང་ནས་རྒྱག་དགོས་རེད། ད་འདི་མ་བརྒྱབ་རེད། བལ་རྩེ་ཕོ་བྲང་མདུན་དེ་མི་མང་གི་མཐོང་ས་ཅིག་ལ་བརྒྱབ་བཞག་ད་འདི་ནས་འཁྱེར་ནས་ཨ་ནི་ཁོང་དེར་ཐད་པ་རེད། བཤད་གྲྭ་གླིང་གའི་ནང་བཞུགས་རེད། སྲིད་སྐྱོང་རྭ་སྒྲེང་ནས་ཀྱང་ལམ་སེང་བཀའ་ཤག་ལ་བཀའ་བསྡུར་ཐོག་གཞུང་གི་དམག་མི་དང་སེ་ར་བྱེས་ནས་གྲབས་ཤར་བཅས་བསྐོངས་ཏེ་ཞེ་ཁྲི་རྭ་སྒྲེང་བླ་བྲང་ལ་སྲུང་བྱ་བཙུགས་པ་རེད། བ་ད་འདི་འདྲས་བྱས་རྗེས་ད་མཐའ་མ་དེ་བཤད་གྲྭ་ཨ་ནི་ལྷ་ས་ལ་ཕར་གདན་འདྲེན་ཞུས་རྗེས་ལྷ་སའི་ནང་ལ་ཨ་ནི། དེ་རིང་ཕེབས་པ་ན་སང་ཉིན་ལམ་སང་ཚོགས་འདུ་ལ་སོ་ཨ་ནི་བཤད་གྲྭའི་གི་བཀའ་བཏང་སྟེ་འབྲས་སྤུངས་དང་དགའ་ལྡན་དང་ཨ་ནི་བོད་གཞུང་གི་འདི་པ་གཞུང་གི་ད་གཞུང་ཞབས་འདི་ཚོ་སང་ཉིན་ཨ་ནི་དགའ་ལྡན་བཤད་གྲྭའི་གི་བཀའ་སློབ་ཡོད་རེད། ཚོགས་ཆེན་བཀའ་སློབ་ཡོད་རེད་ཟེར་དུས་སྐབས་སུ་ཨ་ནི་ད་གཞུང་ཞབས་འགའ་ཤས་ཅིག་ད་ག་རེ་ཡིན་པ་ནས་བཀའ་འཁྲོལ་ཡིན་ན་མིན་ན་གཞུང་གི་གཞུང་འབྲེལ་ཡིན་ན་མིན་ན་ཟེར་གི་བཅར་མི་འདུག་བ། ད་འབྲས་སྤུངས་དང་དགའ་ལྡན་གཉིས་ད་ཁོ་འཆར་གཞི་དེ་རང་རང་ཡོད་རེད་བ། ཨ་ནི་དེ་ཡོད་དུས་སྐབས་སུ། སང་ཉིན་དེ་ཡོང་དུས་སུ་ད་ངོ་སྲིད་བློན་བཤད་སྒྲས་ཀྱིས་ཁོ་རང་ནང་མི་ཉེས་འགེལ་བྱས་པ་དང་ཁོ་རང་གིས་ཨ་ནི་གཞུང་གི་དོན་དུ་དཀའ་ལས་དང་མདོར་བསྡུས་ནས་བཤད་ན་སྤྱི་པའི་གི་བསམ་བློ་བཏང་རྗེས་སྐད་ཆ་བཤད་བཤད་རྗེས་ད་སྒེར་ལ་ཨ་ནི་འཁོན་འཛིན་བྱས་རྗེས་ཨ་ནི་དཀའ་ངལ་དེ་དེ་བཟོས་བྱུང་ཟེར་དང་། ཨ་ནི་ད་ལྟ་རྭ་སྒྲེང་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་ན་ད་པ་རྫོགས་རྒྱུ་མཛད་གཙོ་ཅིག་ཡོད་ར། ད་ང་མཛད་གཙོ་ཟེར་དུས་སྐབས་སུ་རྭ་སྒྲེང་རིན་པོ་ཆེ་གིས་ད་བྱས་ཉེས་ཟེར་དགོས་རེད་ག་ལབ་རེད། ནོར་འཁྲུལ་བྱུང་རྒྱུ་ཅིག་ཡོད་ར། ནོར་འཁྲུལ་བྱུང་རྒྱུ་ཚང་མ་ལོ་མ་ག་རེ་ཟེར་ན་ཞིབ་པ་ལོ་ཅིག་ཨ་དེ་གསུངས་ཀྱི་ད་སྐབས་དེ་ཏེ་ཏེ་ཏེ་བྱུང་ཡོད་ས་རེད་བསམ་བསམ་ལོ་ཅིག་འདུག་ཟི་ལོ་གན་འབོད་ཚིག་ལོ་ཅིག་ག་རེ་དྲངས་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་དང་བོད་མི་མང་གི་ཆེད་དུ་ཨ་ནི་ང་ཚོས་ཀྱི་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་ལས་འགུལ་དེ་འདྲ་སྤེལ་གྱི་ཡོད། ལས་འགུལ་དེ་ག་རེ་རེད་ཟེར་ན་སྲིད་སྐྱོང་རྭ་སྒྲེང་ཆབ་སྲིད་ནས་དགོངས་པ་ཞུས་ན་ཞུས་པ་རེད། མ་ཞུས་ན་ང་ཚོས་ཀྱི་མཐར་སྐྲོད་བཏང་ཡ་ཡིན་ཟེར་གྱི་ད་ཁོ་ཚོས་ཀྱི་མཐའ་མའི་ཚོགས་འདུ་དེ་ཚོགས་རེད། ཚོགས་འདུ་དེ་ཚོགས་ཀྱི་འདིའི་མིང་ལ་ཡོངས་གྲགས་ལ་དགའ་འབྲས་དྲུང་སྤྱི་ལབ་མཁན་ཟེར་གྱི་ཡོད་རེད། དགའ་ལྡན་དང་འབྲས་སྤུངས་བྱས། དགའ་འབྲས་དྲུང་སྤྱི། ད་ང་ཚོའི་དྲུང་སྤྱི་ཟེར་དུས་སྐབས་སུ་ང་ཚོའི་གི་སྡེ་པ་གཞུང་གི་སྐུ་དྲག་དེ་ཚོ་རེད་བ། དྲུང་འཁོར་ལབ་དགོས་རེད་བ། དྲུང་ཟེར་ན་སྡེ་པ་གཞུང་གི་དྲུང་འཁོར་དེ་བྱས། སྤྱི་ཟེར་ན་ད་དེ་ཚོ་ཐུན་མོང་ཚོགས་པའི་གི་ཚོགས་པ་དེ་ལ་དགའ་འབྲས་དྲུང་སྤྱི་ལབ་དགོས་རེད། ད་དེ་ལ་གཞུང་ཞབས་འགའ་ཤས་ཡོད་ཀྱི་རེད། འགའ་ཤས་ཡོད་ཀྱི་མ་རེད། མང་པོ་ཅིག་ད་གཞུང་ཞབས་ད་ཤོག་ཁག་ལ་གཉིས་ཆགས་འགྲོ་གི་རེད་བ། འགའ་ཤས་ཅིག་རྭ་སྒྲེང་གི་ཕྱོགས་ལ་ཆགས་བསྡད་ཡོད་རེད་བ། འགའ་ཤས་ཅིག་ད་དགའ་ལྡན་དང་འབྲས་སྤུངས་ཀྱི་ཕྱོགས་ཕྱིན་བསྡད་ཡོད་རེད་བ། གང་བྱས་དགའ་འབྲས་དྲུང་སྤྱི་ལབ་མཁན་ཚོགས་རེད། དགའ་འབྲས་དྲུང་སྤྱི་ལབ་མཁན་ཚོགས་རྗེས་བོད་གཞུང་གི་ཆབ་སྲིད་ནང་ལ་གདན་སའི་གི་ཐེ་བྱུས་བྱེད་ཀྱི་ཤུགས་ཆེ་ཤོས་སྐོར་ལོ་རྒྱུས་དེ་ནས་བཙུགས་རེད་ད། ད་ཤུགས་ག་འདྲ་ཞིག་སླེབས་རེད་ཟེར་ན། སྲིད་སྐྱོང་ཕུལ་ཡས་ཀྱི་ཤུགས་ལས་སླེབས་ས། རེད་རེད་རེད། ད་དྲུང་སྤྱི་ཞེ་དྲག་ལོ་ཅིག་ཡོད་མ་རེད་དེ། རྒྱལ་ཚབ་དང་ག་ས་དེ་འབྲས་སྤུངས་དང་དགའ་ལྡན་གྱི་རེད་བ། གཙོ་ཆེ་ཤོས་དེ་གཉིས་རེད་བ། ད་གཞུང་ཞབས་ཁ་ཞེ་དྲག་ཞེ་དྲག་སི་ཤུགས་ལོ་ཅིག་ཡོད་ཡང་མ་རེད། ཡོང་གི་ཡང་མ་རེད། མི་ཡང་ཉུང་ཉུང་ལ་ཏོག་ཏོག་ཧ་ལམ་སོང་ན་800་ཡས་མས་ཅིག་ཡོད་ཀྱི་རེད་ད། དགའ་ལྡན་དང་འབྲས་སྤུངས་གཉིས་ལ་གྲྭ་པ་ཞེ་པོ་ཡོད་རེད་བ། འབྲས་སྤུངས་ལ་གྲྭ་པ་7700་ཡིན་ན་ཟེར་དགོས་རེད། དགའ་ལྡན་ལ་3000་ལྷག་ཙམ་ཞིག་300་ཡིན་ན་ཞིག་ནམ་རྒྱུན་གསུང་སྲོལ་ལ་དེ་འདྲ་ཡོང་གི་ཡོད། 3000་རེད་4000་རེད་ཞིག་དེ་འདྲ་བྱས་ཙང་ད་དེ་འདྲ་ཡོད་དུས་སྐབས་སུ་གང་བྱས་དབང་ཚད་ལ་ག་རེ་ཟེར་ན་སྲིད་སྐྱོང་མཐར་འབུད་བཏང་ཡས་དང་གྱེན་ལོག་རྒྱབ་ཀྱི་མཐར་འབུད་བཏང་ཡས་ཀྱི་དབང་ཚད་དེ་འདྲ་ཞིག་ཡོད་བྱུང་འདུག་བ། དགའ་འབྲས་དྲུང་སྤྱི་ལ། དེ་ནས་བྱས་རྗེས་ད་གདན་ས་ཁག་ལ་ནི་གཞུང་གི་ནང་ལ་ཤུགས་རྐྱེན་ཤུགས་ཆེ་བོ་ཞེ་བོ་ཞིག་སླེབས། ད་ཡིན་ཡ་ད་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་སུ་རྩེ་སྐོར་གྱི་ལམ་ལུགས་བྱུང་རྗེས་ཨ་ནི་ང་ཚོའི་གི་ཆབ་སྲིད་ནང་ལ་དགེ་འདུན་པས་ཀྱི་ཤུགས་ཆེ་བོ་ཐེ་བྱུས་གནང་ཡས་ཀྱི་ལམ་ལུགས་ཅིག་བྱུང་རེད་དེ། ད་ད་ལྟ་གདན་སའི་ནང་ཤུགས་ཆེ་ཤོས་དེ་དགའ་འབྲས་དྲུང་སྤྱི་ལབ་མཁན་དེ་བཙུགས་རྗེས་དེ་བྱུང་རེད། ད་འགྱུར་བ་ལོ་རྒྱུས་བཏང་ཡས་ལོ་རྒྱུས་དེ་འདྲས་ཀྱི་ཐོག་ནས་འགྱུར་བ་བཏང་ཡས་ལོ་བྱུང་ཙང་། ད་དགའ་འབྲས་དྲུང་སྤྱི་དེ་གིས་ཨ་ནི་རྭ་སྒྲེང་རིན་པོ་ཆེ་དང་མཐར་འབུད་བཏང་རྗེས་ཨ་ནི་རྭ་སྒྲེང་མཐའ་མ་དེ་བྲོས་རྒྱུ་ཁེལ་བ། ཁོ་རང་གི་ད་ང་ཚོའི་སྲིད་དམ་ཁྱེད་ཨ་ནི་རྒྱལ་དབང་ཆོས་ཀྱི་སྤྱི་ཁྱབ་ཁྱེར་བ། ཨ་ནི་བཀྲ་ཤིས་ཁང་གསར་རེད་ཟེར་ན་རྭ་སྒྲེང་གི་གཉེན་ཚན་རེད། བཀྲ་ཤིས་ཁང་གསར་བྱས་ཨ་ནི་མདའ་དཔོན་ཐོན་པ་དེ་དང་ཏོག་ཙམ་དམག་ལོ་རྒྱག་མཐའ་མ་ཐོན་པ་དང་ཅིག་བྱུང་ཡོད་མ་རེད། ཕ་ག་ཟེར་ན་སྐབས་དེ་དུས་ཤིང་སྐད་གྲགས་ཆེ་ཤོས་ལོ་མདའ་དཔོན་ཐོན་པ་ཆགས་བསྡད་འདུག་འདི་འདྲ་བྱས་ཙང་ད་རྭ་སྒྲེང་རིན་པོ་ཆེ་མཐའ་མ་དེ་ག་པར་ཕེབས་རྒྱུ་ཁེལ་རེད་ཟེར་ན་མ་རྒྱ་ནག་ལ་རེ་བ་ལོ་ཅིག་སྐྱོན་ཅིག་མ་རྒྱ་ནག་ལ་ཕེབས་རེད་བ། རྒྱ་ནག་ལ་ཕེབས་རྗེས་སྐབས་དེ་དུས་རྒྱ་ནག་ནང་ལ་ག་རེ་ཟེར་ན་ད། ཉ་དག་དམག་འཁྲུག་དང་ཞིང་པའི་ཐའེ་ཕིང་ཐན་གོ་ལ་ཞིང་པའི་འོས་ལངས་ཟེར་སོགས་གང་ཅི་རྒྱ་ནག་ཉམས་ཆག་འགྲོ་རེད་རེད་རེད། སྐབས་དེ་དུས་ཀྱི་ དུས་ཡུན་གཅིག་ཆགས་བསྡད་པ་རེད། 1800་ནང་ལ་གི་མན་ཇུ་པའི་དེ་མ་ཉམས་ཆག་འགྲོ་བའི་ཤུགས་ཆེ་ཤོས་ལོ་ཅིག་གནས་སྐབས་ལོ་ཅིག་ཆགས་བསྡད་པ་རེད། རེད་རེད་རེད། གནས་ཚུལ་དེ་འདྲ་ལ་རྐྱེན་པས་ཀྱི་མན་ཇུ་ཡང་རྭ་སྒྲེང་རིན་པོ་ཆེ་ལ་ཕྱག་རོགས་ལོ་ཤུགས་ཆེ་བོ་ཞུས་མ་འདུག་ད་ཨམ་བན་གྱི་བརྒྱུད་སྐུར་ལོ་བྱས་རྗེས་ཨ་ནི་རྭ་སྒྲེང་རིན་པོ་ཆེ་ལ་དཀའ་ཉེན་མེད་པ་དང་ཡར་རང་འཇགས་ལོག་ཆོག་པ་དང་ཆོས་གཞིས་དེ་ཚོ་རང་འཇགས་སྤྲད་དགོས་ཟེར་ཅིག་ལ་ཨ་ནི་བཤད་སྒྲ་དབང་ཕྱུག་རྒྱལ་པོ་གིས་ག་རེ་ཟེར་ན་རྭ་སྒྲེང་མར་ཕུད་པ་ཡིན་པ་སོང་ཙང་བཤད་སྒྲ་དེ་ཨ་ནི་བོད་ཀྱི་ག་རེ་ཟེར་ན་སྲིད་སྐྱོང་ལོ་ཆགས་བསྡད་རེད། ལོང་། བྱས་ཙང་ད་འདིའི་དུས་ཚོད་དེ་ཡིན་པས་ན་ཨ་ནི་རྒྱལ་བ་སྐུ་ཕྲེང་12་པ་མཆོག་ཡང་དགུང་ལོ་7་ལ་ཕེབས་པའི་སྐབས་ལ་ཨ་ནི་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་བ་དང་བཀའ་བློན་བཤད་སྒྲ་ཡིན་ན་ད་སྲིད་སྐྱོང་གནང་ཡོད་དུས་གོང་ལ་ང་ཚོ་ངོ་སྤྲོད་གནང་བ་ནས་རིམ་པས་བྱས་བྱས་ནི་ཡང་མུ་མཐུད་འགྲེལ་བཤད་ཞིག་གནང་རོགས་གནང་། ད་རྭ་སྒྲེང་རིན་པོ་ཆེ་ཡིན་པས་ན་མན་ཇུ་ཆིང་ལ་མར་ནི་རྒྱབ་སྐྱོར་འཚོལ་ཐབས་ལ་ཕེབས་ཡོད་རེད་ལ། ཡང་ཏག་ཏག་ད་བཤད་སྒྲ་ནི་སྲིད་སྐྱོང་གི་ད་ཐུགས་འགན་འདི་བཞེས་གནང་ཡོད་རེད་བ། རེད། ད་སྒྲོལ་དཀར་ལགས་རྒྱལ་བ་རིན་པོ་ཆེ་དགུང་ལོ་7་ལ་ཕེབས་དུས་སྐབས་སུ་ཆབ་སྲིད་ཐུགས་འགན་བཞེས་རེད་ལབ། ད་7་ལ་ཕེབས་ན་ཆབ་སྲིད་ཐུགས་འགན་ཁོ་རང་བཞེས་ཁོ་རང་ཡོད་མ་རེད་བ། ད་རེད། ད་དེ་བྱིས་པ་རང་ཅིག་རེད་བ། ད་ག་རེ་བྱས་ནས་དེ་ལབ་ཀྱི་ཡོད་རེད་ཟེར་ན། དགའ་ལྡན་ཕོ་བྲང་གི་དུས་རིམ་དཀྱིལ་མའི་ནང་ལ་རྒྱལ་ཚབ་སྲིད་སྐྱོང་གི་ལམ་ལུགས་དར་རེད་བ། རྒྱལ་ཚབ་སྲིད་སྐྱོང་གི་ལམ་ལུགས་དར་ཡོང་དུས་སྐབས་སུ་རྒྱལ་ཚབ་སྲིད་སྐྱོང་ག་རེ་ཡིན་པ་དེ་རྒྱལ་སྤྲུལ་ལབ་མཁན་ཅིག་དར་ཡོང་གི་རེད། རྒྱལ་སྤྲུལ་ལམ་ལུགས་ཟེར་གི་རེད་བ། ང་ཚོས་རྒྱལ་ཚབ་སྲིད་སྐྱོང་ག་རེ་ཡིན་པ་དེ་སྤྲུལ་སྐུ་ཧོ་ཐོག་ཐུ་དང་དེ་འདྲས་ཡོད་རྒྱུ་ཅིག་ག་རེ་ཟེར་ན་ད་ནོ་མི་ཧན་ཡིན་རྒྱུ་དེ་འདྲས་ཞིག་དགོས་རེད། ད་དེ་ལུགས་སྲོལ་ལ་ཆགས་བསྡད་ཡོད་རེད་བ། ལགས་སོ། ད་དེ་འདྲ་བཤད་སྒྲས་བྱེད་དགོས་ཀྱི་ཡོད་དུས་སྐབས་སུ་ད་འདི་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཐུགས་འགན་བཞེས་རེད་ལབ་ན་མ་གཏོགས་འགྲིག་གི་ཡོད་མ་རེད། སེར་མོ་བ་ཞིག་བཞག་པ་ལ་བཤད་སྒྲ་བཞག་སྙིང་བྲོ་གི་ཡོད་མ་རེད་བ། ག་རེ་ཟེར་ན་སྐབས་དེ་དུས་ད་ཤུགས་ཆེ་ཤོས་དང་ཚབ་མཚོན་མི་སྣ་ཚོ་བཤད་སྒྲ་ཆགས་བསྡད་ཡོད་རེད་བ། རེད་རེད། བྱས་ཙང་ད་དེ་གི་ང་ཚོས་དངོས་ཡོད་དང་ཁྲིམས་ཀྱི་སྐད་ཆ་ཞུ་བ། བྱས་ཙང་དངོས་ཡོད་ཐོག་ནས་རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་གནང་ཡས་དང་འདི་འདྲས་ཀྱི་ཅིག་གནང་ཐུབ་ཡས་དང་ཕྱོགས་ག་ནས་དང་ཡོད་མ་རེད་བ་ལས། བྱས་ཙང་ད་ཁོ་ཡས་འདི་ལ་རྒྱལ་པོ་དེ་ཡོད་པ་བྱས་ཡིན་ནའང་གི་ཆབ་སྲིད་ཀྱི་ལས་ཀ་ཚང་མ་ལ་སུས་བྱེད་ཀྱི་འདུག་ཡོད་རེད་ཟེར་ན་བཤད་སྒྲས་བྱེད་ཀྱི་ཡོད་རེད་བ། བྱས་ཙང་བཤད་སྒྲ་ལས་ནམ་རྒྱུན་ང་ཚོས་ཀྱི་རྒྱལ་ཚབ་དང་སྲིད་སྐྱོང་ཟེར་གྱི་སྐད་ཆ་མེད་པ་སོང་ཙང་སྡེ་སྲིད་ཟེར་ཐ་སྙད་ཁོ་རང་སྡེ་སྲིད་ཟེར་མིང་དེ་བཏགས་ཡོད་རེད། སླར་ཡང་སྡེ་སྲིད་ཀྱི་ལམ་ལུགས་དར་རྒྱུ་ལོ་ཞིག་སྡེ་པའི་ལམ་ལུགས་དར་རྒྱུ་སུ་ར་བྱུང་བ་ར། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་སྡེ་སྲིད་བཤད་སྒྲ་བ་ལབ་ཀྱི་ཡོད་བ། བྱས་ཙང་དེ་བར་དུ་རུ་དཀའ་ངལ་ཅིག་རེད། ད་དཀའ་ངལ་དེ་སུས་བཟོས་རེད་ཟེར་ན་ད་ཁོ་རང་ཚོ་གི་དུས་སྐབས་དུ་ལས་ཀྱི་སྣེ་མོ་གཏོགས་པ་དང་ཆབ་སྲིད་ཀྱི་ཐོག་ལ་ཅིག་བྱེད་མཁན་དེ་ཚོའི་དབང་ཆ་འཐབ་རྩོད་དང་ཆོས་གཞིས་འཐབ་རྩོད་ཀྱི་དེ་འདྲས་ཀྱི་ཅིག་གི་དཀའ་ངལ་ཅིག་རེད་དོ། འོ་དེ་འདྲས་བཟོས་རྗེས་བཤད་སྒྲ་བསྟན་སྐྱ་བོ་རེད། ཨ་ནི་ད་དེ་འདྲ་ཡིན་དུས་སྐབས་སུ་སྔོན་མ་གྲྭ་ཟུར་ལུགས་ཤིག་བཟོས་ཁ་བྱས་རེད། ད་གང་བྱས་ད་དོན་དངོས་ཐོག་ རྟེན་སྐྱ་བོ་ཡིན་པ་ཞིག་ལ་གྲྭ་ཟུར་གྱི་རྣམ་པ་ལོ་བྱས་ནས་སྡེ་སྲིད་ཟེར་མིང་ཅིག་ང་ཚོའི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཚོས་ཀྱི་ཅིག་གནང་སྟངས་ལོ་སྦྱོར་བ་འདི་འདྲས་ཀྱི་གནང་སྟངས་འདྲ་བོ་རེད་མདོག་མདོག་བྱས་ལོ་ཅིག་རྒྱལ་བ་རིན་པོ་ཆེ་གཙོ་བོ་དེ་བོད་ཀྱི་རྒྱལ་པོ་དེ་ཡོད་པ་ལ་བྱས། ཨ་ནི་ཆབ་སྲིད་དེ་སྡེ་སྲིད་དེ་དབང་ཆ་བཞེས་དུས་སུ་སྡེ་སྲིད་ཀྱི་ལམ་ལུགས་དར་ཟེར་ན་ག་རེ་ཟེར་ན། སྡེ་སྲིད་ཀྱི་ལམ་ལུགས་དང་བཀའ་ཤག་གི་ལམ་ལུགས་ལབ་མཁན་དེ་ལ་ཁྱད་པར་ཞེ་པོ་ཡོད་རེད། སྡེ་སྲིད་ལམ་ལུགས་ནི་རྒྱལ་བ་རིན་པོ་ཆེ་ན་གཙོ་བོ་ཆོས་ཀྱི་མེད་ཚོ་ཆབ་སྲིད་ཀྱི་སྐུ་དབང་ཤུགས་ཆེ་ཤོས་དེ་སྡེ་སྲིད་དེ་གནང་བསྡད་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་དུས་སྐབས་སུ་དེ་ག་རང་གསུངས་རེད། ང་རྟེན་ག་རེ་ཟེར་ན་དེ་དགེ་འདུན་པ་ཅིག་གི་ངོས་ནས་ཆབ་སྲིད་ལས་ཀ་བྱས་ཚང་མ་འཚེར་པོ་འདུག་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་སུ་རེད་བ། འོ་བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་དབང་ཆ་ཤུགས་སྡེ་སྲིད་ལས་ཆབ་སྲིད་ཀྱི་ལས་ཀ་ཚོ་སྡེ་སྲིད་བྱེད་ཀྱི་ཡོད་པ་སོང་ཙང་ད་དེ་འདྲ་རྒྱལ་བ་རིན་པོ་ཆེ་མཚན་ཙམ་བྱས་ཡིན་ན་ལ་ཆབ་སྲིད་ཀྱི་ཚང་མ་ཚོ་བཤད་སྒྲ་བྱེད་ཀྱི་དུས་སུ་ནི་སྡེ་སྲིད་བཤད་སྒྲ་ཟེར་གྱི་མིང་བཏགས་ཡ་དང་རྒྱལ་བ་རིན་པོ་ཆེ་དགུང་ལོ་6་ལས་མ་སོན་ན་ཆབ་སྲིད་ཐུགས་འགན་བཞེས་རེད་ཟེར་གྱི་རྒྱབ་ལྗོངས་གནས་སྟངས་དེ་འདྲ་ཞིག་རེད་དོ། ད་འདུག་སེ་བྱས་རྗེས་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པ་དང་བཤད་སྒྲས་ཀྱིས་ཨ་ནི་སྡེ་སྲིད་ཀྱི་ལམ་ལུགས་བྱས་རྗེས་ཨ་ནི་རྭ་སྒྲེང་རིན་པོ་ཆེ་རྒྱ་ནག་ལ་བྲོས་རྒྱུ་ཁེལ་རེད། རྒྱ་ནག་ལ་བྲོས་རྗེས་ད་ལྟ་ང་ཚོས་གོང་དུ་ཞུས་པ་ནང་ལྟར་རེད། ཅིག་མན་ཇུ་གོང་མའི་རྒྱབ་སྐྱོར་ལུགས་ཅིག་བྱེད་བཞིན་ཅིག་བྱེད་ཡས་ཀྱི་ཁོ་ཚོར་ནུས་པ་དང་སྟོབས་ཤུགས་དང་གནས་བབ་གང་མེད་པ་སོང་ཙང་ད་ཡ་ག་ས་ཨམ་བན་བརྒྱུད་ཅིག་རྭ་སྒྲེང་རིན་པོ་ཆེ་གིས་ཨ་ནི་ཡ་ཕེབས་ཆོག་པ་དང་ཆོས་གཞིས་དུ་ཚང་མ་རང་འཇགས་གནང་དགོས་ཡ་དང་དེ་སྐབས་སུ་མཐའ་མ་དེ་ག་རེ་ཟེར་ན་རྭ་སྒྲེང་སྐུ་ཕྲེང་དང་པོ་ཁྲི་ཆེན་ངག་དབང་མཆོག་ལྡན་གྱི་སྐབས་སུ་ག་རེ་ཡོད་པ་དེ་མི་ཚོ་སྤྲད་ཐུབ་ཀྱི་མ་རེད་ཟེར་གྱི་དེ་འདྲས་ཀྱི་བཤད་སྒྲས་ཀྱི་ཐག་གཅོད་ལུགས་ཅིག་བྱེད་དུས་སྐབས་སུ་གཞུང་གིས་ད་གཞུང་ཁོ་རང་བཤད་སྒྲས་ཟིན་བསྡད་ཡོད་རེད་བ། དགའ་ལྡན་དང་འབྲས་སྤུངས་ཟིན་རེད་ད་བཤད་ཤོར་རེད་བ། ཨ་ནི་ད་རྭ་སྒྲེང་རིན་པོ་ཆེ་མ་ནི་ཕེབས་ལམ་ལ་སྐུ་མྱ་ངན་ལས་འདས་པའི་གནས་ཚུལ་དེ་འདྲ་བྱུང་རེད་བ། ལོང་། ཏག་ཏག་ཡང་ད་ལྟ་ནི་སྟོབས་ལགས་ཀྱིས་གོང་ལ་ངོ་སྤྲོད་གནང་པའི་གནས་ཚུལ་འདི་དང་འབྲེལ་ཡོད་ཀྱི་ཐོག་ནས་ནི་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ཡིན་ནའི་ནི་རྒྱལ་བ་སྐུ་ཕྲེང་12པ་དགུང་ལོ་7ལ་ཕེབས་པའི་སྐབས་ལ་ལུགས་གཉིས་ཀྱི་ཐུགས་འགན་བཞེས་གནང་པ་དང་ཡིན་ནའི་ལས་སྐབས་དེ་དུས་ནི་བཤད་སྒྲས་ཡང་སྲིད་སྐྱོང་གནང་པའི་སྐོར་ལ་ངོ་སྤྲོད་གནང་པ་ཅིག་ཡོད། ད་རྒྱལ་བ་རིན་པོ་ཆེ་ལུགས་གཉིས་ཀྱི་ཐུགས་འགན་ཕུལ། དགུང་ལོ་7ལས་ཡོད་མ་རེད་དེ། ལུགས་གཉིས་ཀྱི་ཐུགས་འགན་ཕུལ། ད་འདི་བྱེད་དགོས་ཡ་འདི་རེད། ད་རྒྱལ་བ་རིན་པོ་ཆེ་འདི་རུ་མཚན་ཅིག་བྱས་མ་གཏོགས་ཕྱག་རོགས་དེ་བཤད་སྒྲ་བཟོ་ཡ་གི་དོན་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་7ལས་ཕེབས་ཡོད་མ་རེད་དེ། ལུགས་གཉིས་ཀྱི་ཐུགས་འགན་ཕུལ། ཕྱག་རོགས་དེ་བཤད་སྒྲའི་མིང་བསྐྱལ་ན་བཤད་སྒྲ་ཕྱག་རོགས་བཟོས་པ་རེད། ད་ཁོང་ཚོས་ཕྱི་ཕྱིར་ལུགས་གཉིས་ཀྱི་ཐུགས་འགན་བཞེས་པའི་ཚུལ་ཚུལ་བཞིན་ཐོག་ནང་དོན་ཕྱག་རོགས་ཞབས་ཞུ་བཀའ་ཟུར་བཤད་སྒྲ་དབང་ཕྱུག་རྒྱལ་པོ་ནུ་མི་ཧན་གྱི་ཆོ་ལོ་དང་བཅས་སྲིད་སྐྱོང་བསྐོ་བཞག་དང་། བཤད་སྒྲ་ཟེར་འདི་རྟེན་སྐྱ་བོ་རེད། ཨོ་ཨ་བོ་རེད་དེ། ད་ཡི་གེ་བཙོན་ལ་བཞུགས་དུས་གུ་རི་བཟོས་ཙང་ཨ་ནི་ནམ་ཉ་སྐྲ་བསགས་མ་ཤེས་པ་བྱས། ཨ་ནི་ཁོང་གྲྭ་ཟུར་ཁོ་རའི་བཟོ་ལྟ་རུ་ཅིག་བྱས་ནས་འདིའི་བཟོ་རུ་ཅིག་བྱུང་བ་རེད། ག་རེ་བཟོ་རེད། སྡེ་སྲིད་ཀྱི་བཟོ་ལྟ་རུ་ཅིག་ཆགས་ནས་སྡེ་སྲིད་ཀྱི་ན་བཟའ་དེ་བཞེས་ནས་གཟན་ན་བཟའ་ཟླ་གོ་བཞེས། དབུ་ཞྭ་གི་དུས་སུ་གང་ག་སེར་ལྡེབ་དང་ཅི་ལྟར་བཞེས་ཡ་དུས་སུ་ད་ཨ་ནི་ག་རེ་བཟོ་རེད། གུང་ཁ་ཐོར་མོང་དུ་ཅིག་གཟན་དེ་བཞེས། ད་གྲུ་འཛིན་གཟན་བཞེས་ཡ་དེ་བྱུང་བ་རེད། ཁོང་སྡེ་སྲིད་ཀྱི་བཞེས་སྟངས་དེ་རེད། ད་ཁོང་ཆས་ཡ་མ་སོ་འདི་འདྲ་ཅིག་བཤད་སྒྲ་བྱས་པས་དེ། ཆས་འདི་འདྲ་ཅིག་སྦས་ཤོར་བ་རེད། ཧི་ཧི་ཇོ་ཨ་བོ་རེད་ཁོང་། ད་འདི་ནས་སྲིད་སྐྱོང་རྭ་སྒྲེང་ས་ད་བྱང་ངོ་བྱང་བརྒྱུད་ནས་པེ་ཅིང་ལ་ཐེབས་པ་རེད། ད་པེ་ཅིང་ལ་ཐེབས་ནས་མི་ནས་ཡ་གོང་མ་ལ་སྐྱབས་འཇུག་ཞུས་ནས་ད་ཁོ་རང་གི་གར་སྲིད་སྐྱོང་གི་མཚན་གནས་རང་འཇགས་ཀྱི་ཐོག་ལ་ཡ་ལོ་ཡ་གོང་མ་ལ་རོགས་ཞུས་མེད་འགྲོ། ཨ་ནི་རྒྱ་ནག་ནང་ལ་དུས་བདེ་པོ་གང་ཡོད་མ་རེད། འདི་འདྲས་ཀྱི་ནུས་ཤུགས་ཐོན་ཡ་རྩ་ནས་ཡོད་མ་རེད། འདི་འདྲས་མེད་ཙང་ཨ་ནི་མི་ནས་ཡ་རྒྱ་ནག་ནས་ཨམ་བན་བརྒྱུད་ནས། སྡེ་སྲིད་བཤད་སྒྲ་ལ་ཕྱག་བྲིས་ཕུལ་འདི་ཞུ་དགོས་རེད། ད་ལྷ་རབས་བྱུང་ན་སྲིད་སྐྱོང་རང་འཇགས་ཀྱི་མཚན་བྱས་ནས་ཨ་ནི་ཡར་ལོག་ཆོག་ཅེས། རྭ་སྒྲེང་ཡར་ལོག་ཆོག་ཅེས། དེ་མ་བྱུང་ནས་སྲིད་ཟུར་གྱི་མཚན་གྱི་ཐོག་ལ་བོད་ལ་ལོག་ཆོག་ཅེས། ཨ་ནི་ཆོས་གཞིས་ཅི་ལྟར་གཞུང་བཞེས་གནང་འདི་ག་དེ་ཚུར་གསོལ་རས་གནང་རོགས་གནང་། ཨམ་བན་བརྒྱུད་ནས་བོད་གཞུང་ལ་ཞུས་པ་རེད། བཤད་སྒྲས་ད་བཀའ་ཤག་དང་དགའ་ལྡན་དྲུང་ཆེ་དེ་ཚོ་གོ་བསྡུར་བྱས་ནས་ཨ་ནི་གོང་མ་མར་ཟེར་ཡག་ལ། རྒྱ་བོད་མཆོད་ཡོན་གྱི་ལ་རྒྱར་དགོངས་བཞེས་ཕྲན་བུ་གནང་གི་ཡིན་ཟེར་བཤད་པ་རེད། ད་ཧུ་ཐོག་ཐུའི་མཚན་རང་འཇགས་བཞག་གི་ཡིན་ཟེར། རྒྱལ་པོའི་མཚན་བཞག་གི་མེད་ཟེར། རྒྱལ་ཟུར་དུ་ཅི་ལྟར་ཡོང་གི་མ་རེད། དགོན་པ་ལ་ལོག་ཕེབས་ཆོག་གི་རེད། ཡིན་ནའི། རྒྱལ་པོའི་སྐབས་ཀྱི་གཞིས་ཀ་འདི་ག་འདི་ད་ཆོས་གཞིས་འདི་ད་རྩ་ནས་བཞག་ཆོག་གི་མ་རེད། ཁྲི་ཆེན་བསྟན་པ་རབ་རྒྱས་ཀྱི་སྐབས་ཀྱི་ཁོ་རང་ཚོ་འདི་ཡོད་རེད། ཆོས་གཞིས་འབྱོར་འདི་རང་འཇགས་ཡོང་གི་རེད། རྒྱལ་ཟུར་ཟེར་དགོས་རེད་པ། འདི་མི་ནག་ཡར་ཕེབས་པའི་ལམ་ཁ་ལ་བཞག་པ་རེད། ཡར་ཕེབས་དུས་ད་རྭ་སྒྲེང་ལ་འབྱོར་བའི་སྒང་ལ་ད་སྐུ་གདུང་མ་གཏོགས་མ་འབྱོར་རེད། དེ་འདྲ་བྱུང་བ་ཡིན་པ་སོང་ཙང་ད་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་མུ་མཐུད་ཅིག་བཤད་སྒྲས་ཟིན་ཡོད་རེད་ལ། ཨ་ནི་རྭ་སྒྲེང་རིན་པོ་ཆེ་རྒྱལ་ཚབ་ཡིན་པའི་སྐབས་སུ་བཀའ་བློན་ཤུགས་ཆེ་ཤོས་རྭ་སྒྲེང་གི་ད་ནང་ཚགས་ཡིན་པ་ལོ་ཅིག་ཨ་ནི་བཀྲ་ཤིས་ཁང་གསར་ཟེར་མཁན་དེ་དང་ཨ་ནི་དུས་སྐབས་དེའི་སེར་མོ་བས་དང་ཨ་ནི་རྭ་སྒྲེང་རིན་པོ་ཆེ་ད་བཀའ་བཅུའི་ཟེར་ན་ད་ལམ་སྟོན་ཕུལ་མཁན་གཙོ་བོ་དེ་རྒྱལ་དབང་ཆོས་རྗེ་ཡང་མིན་ན་དར་ཧན་བློ་བཟང་འཕྲིན་ལས་ཁོ་རང་གཉིས་ཆ་ལོ་ད་ཡོད་མ་རེད་བ། རྭ་སྒྲེང་རིན་པོ་ཆེ་མཉམ་དུ་མར་རྒྱ་ནག་ལ་ཕེབས། ཨ་ནི་མ་ནི་ཏག་ཏག་ལོ་ཅིག་བྱུང་ཐུབ་ཡོད་མ་རེད་བ། ཆབ་སྲིད་ཐུགས་འགན་གྱི་མུ་མཐུད་བཞེས། ཨ་ནི་ཁོ་གཉིས་ཀྱི་ཚབ་ལ་ཨ་ནི་བཤད་སྒྲའི་ཕྱོགས་ཀྱི་གཙོ་ཡུལ་ན་དཔལ་ལྡན་དོན་གྲུབ་ལབ་མཁན་ཅིག་ཡོད་རེད། ཁོ་རང་བསྐོས་བཞག་རེད་བ། བྱས་ཙང་ད་རྗེས་ལ་ཨ་ནི་གཞི་ནས་ཨ་ནི་ དཔལ་ལྡན་དོན་གྲུབ་ལབ་མཁན་དེ་དང་ཨ་ནི་སྡེ་དྲུག་གི་དཀའ་ངལ་ཡོང་ཡ་འདུག་སེ་བྱས་རྗེས་དཔལ་ལྡན་དོན་གྲུབ་དེ་དེ་འདྲའི་མཐོན་པོ་ཆགས་ཡ་དེ་བཤད་སྒྲ་ཕ་ནུས་ཚུར་སྙེ་མོ་ནས་ཚུར་བཏོན་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་བྱུང་འདུག་བ། བྱས་ཙང་ད་དཔལ་ལྡན་དོན་གྲུབ་ཀྱིས་ཨ་ནི་ཕྱིས་ལ་རིམ་པས་ཀྱི་བཀའ་བློན་ལུགས་བྱས་ཨ་ནི་སྤྱི་ཁྱབ་མཁན་པོ་བྱས་ཨ་ནི་ཁོས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡང་ཐེ་བྱུས་བྱས་ལས་མང་པོ་ལ་ཡོང་གི་རེད། གང་བྱས་ད་བཤད་སྒྲ་སྤྱི་ལོ་1860་ཧ་ལམ་རགས་གསུམ་འདི་འདྲ་ཞིག་ལ་མིན་འགྲོ་དེ་འདྲས་ཅིག་ལ་ད་མྱ་ངན་ལས་འདས་རྗེས་ཨ་ནི་ཆབ་སྲིད་དེ་སུས་བཞེས་རེད་ཟེར་ན་འབྲས་སྤུངས་ཀྱི་སྡེ་དྲུག་མཁྱེན་རབ་དབང་ཕྱུག་ཞུ་མཁན་ཅིག་ཡོད་རེད། ཁོང་རང་ཨ་ནི་བོད་ཀྱི་ག་ཟེར་ན་རྒྱལ་ཚབ་ལ་ཡང་བསྐོས་གནང་རེད་བ། ལོ། བྱས་ཙང་སྟོབས་ལགས་ཡང་ད་ལྟ་མུ་མཐུད་བྱས་ང་ཚོ་འདིའི་ངོ་སྤྲོད་གནང་རོགས་གནང་། ད་ད་ལྟ་ང་ཚོ་སྐབས་དེ་དུས་ཀྱི་རྒྱལ་ཚབ་རྭ་སྒྲེང་དང་ཨ་ནི་བཀའ་བློན་བཤད་སྒྲའི་འགལ་རྐྱེན་དང་ད་ག་ནང་བཞིན་བཀའ་བློན་བཤད་སྒྲ་ཡང་སྙེ་མོ་ནས་ད་བསྐྱར་དུ་ལྷ་ས་ནི་ཕེབས་པ་དང་ད་ག་ནང་བཞིན་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཡིན་ན་ཨ་ནི་མན་ཇུ་ཆིང་ལ་མར་ཅིག་གི་ཕེབས་དགོས་བྱུང་བ། དེ་བཞིན་ད་སྐབས་དེ་དུས་ཀྱི་བཤད་སྒྲ་ཡིན་ན་ཡང་སྡེ་སྲིད་ཀྱི་ད་རྣམ་པའི་ཐོག་ནས་དབང་ཆ་ཅིག་ཟིན་ཡོད་རེད་ལ། ད་ག་ནང་བཞིན་ད་དེ་ནས་མུ་མཐུད་བྱས་ཡང་ད་ལྟ་ད་སྡེ་དྲུག་རིན་པོ་ཆེ་བཞུགས་རེད་བ། སྡེ་དྲུག་རིན་པོ་ཆེ་ནས་ཡང་དབང་ཆ་འཛིན་གནང་ཡག་གི་གནས་ཚུལ་ཅིག་བྱུང་ཡོད་དུས་འདིའི་བར་གྱི་ད་འཕོ་འགྱུར་འདི་ཡང་ག་འདྲས་ཆགས་ཀྱི་ཡོད་རེད། རེད་ད། སྒྲོལ་དཀར་ལགས་གཅིག་ནས་ད་ད་ལྟ་ང་ཚོས་གོང་ལ་ཞུས་པ་ནང་ལྟར་རེད། རྭ་སྒྲེང་རིན་པོ་ཆེ་ཐོབ་ཁུངས་སེ་ར་རེད། ད་སེ་ར་ཕམ་ཉེས་ལོ་ཞིག་འགྲོ་ཚར་རེད་བ། ཨ་ནི་བཤད་སྒྲ་དེ་དེའི་སྦྱིན་བདག་རེད། དགའ་ལྡན་སྦྱིན་བདག་རེད། ཨ་ནི་བཤད་སྒྲ་ཆབ་སྲིད་ཐུགས་འགན་བཞེས་ཚར་ར། དེ་ལས་རིམ་པ་ལུགས་དེ་ཨ་ནི་འབྲས་སྤུངས་སླེབས་བསྡད་ཡོད་རེད་བ། ད་འདི་སྡེ་དྲུག་མཁྱེན་རབ་དབང་ཕྱུག་དེ་འབྲས་སྤུངས་རེད་བ། ཡིན་པ་ཡིན་ན་སྐབས་ཐོག་ཏུ་ལ་སྡེ་དྲུག་སླེབས་དགོས་པའི་རྒྱུ་མཚན་ལུགས་ཤིག་ག་འདྲས་ཆགས་བསྡད་ཡོད་རེད་ཟེར་ནས་འོ་སོ། སྐབས་དེ་དུས་སྡེ་དྲུག་རིན་པོ་ཆེ་འདི་རྒྱལ་བའི་གི་དེ་ར་ཡོངས་འཛིན་རེད་བ། ཡོངས་འཛིན། ཨ་ནི་གཉིས་ནས་ག་ཟེར་ན་ཁོང་རང་དགའ་ལྡན་ཁྲི་པ་ཟུར་པ་ཆགས་བསྡད་ཡོད་རེད་བ། བྱས་ཙང་སྡེ་དྲུག་རིན་པོ་ཆེ་རྒྱལ་ཚབ་ཟེར་དགོས་རེད། ད་རྒྱལ་ཚབ་ལབ་ན་འགྲིག་མ་རེད། སྲིད་སྐྱོང་ལ་འཁོད་ཡས་དེ་གཅིག་ནས་རྒྱལ་བའི་ཡོངས་འཛིན་བྱས། གཅིག་ནས་དགའ་ལྡན་ཁྲི་ཟུར་ལུགས་བྱས་ཏེ་ཁོ་གནས་སྟངས་ལུགས་གཅིག་རེད། ཡིན་ཡང་བོད་པའི་གི་དེའི་སྔོན་གྱི་རྒྱལ་ཕྲུག་དེ་འདྲ་མ་རེད་བ། ད་ཡིན་ན་དེ་ལས་གསར་དུ་བྱོན་རྒྱུ་གི་ཐེངས་དང་པོ་རེད། སྐུ་ཐོག་ཡང་དང་པོ་ཡིན་པ་ཡོད། ག་རེ་ཟེར་ན་སྡེ་དྲུག་དེ་དར་རྩེ་མདོ་ངོས་ནས་བྱས་མ་ནི་ཡ་ཐོག་མའི་ཚེ་ལ་སྐྱོ་བོ་ལོ་ཞིག་ཞེ་བོ་རེད་འདུག་བ། གནས་བབ་དེ། ཨ་ནི་དེ་ནས་ཡར་ལྷ་ས་ལ་ཡར་ཕེབས། ཨ་ནི་འབྲས་སྤུངས་དེ་ཚོ་ལ་དང་པོ་ད་བདག་པོ་རྒྱག་མཁན་ལ་བྱུང་། གང་ལ་དགེ་རྒན་དེ་འདྲ་དགོས་ཀྱི་འདུག་བ། ང་ཚོའི་བདག་པོ་ཁྱིམ་ཚང་ག་རེ་ཟེར་ན་གྲྭ་ཚང་དགེ་རྒན་ལ་ཤག་ཚང་དགེ་རྒན་ཡིན་ན་དགོས་ཀྱི་འདུག་དེ་འདྲའི་ལ་ཞིག་མ་བྱུང་། མཐའ་མ་དེ་ད་མི་ཅིག་སྙིང་རྗེ་ལ་བལྟས་ཚེ་བདག་པོ་ལ་སྐྱོན་འདུག་བ། ཨ་ནི་སྡེ་དྲུག་དེ་དུས་སྐབས་དུ་སྡེ་དྲུག་སྐུ་ཕྲེང་དང་པོ་དེ་མཁྱེན་པ་རྒྱས་པོ་ཞེ་པོ་ཅིག་འདུག་བ། ད་ག་རེ་ཟེར་ན་ཁོ་ཡོང་ཁུངས་ཁོ་རང་སྐྱོ་བོ་ཞེ་པོ་ཡིན་པ་སོང་ཙང་སློབ་གཉེར་མི་ཚོ་གཞན་པ་བསམ་གནང་དགོས་ཀྱི་མ་རེད་བ། དེ་འདྲས་ཀྱི་མཁྱེན་པ་རྒྱས་པོ་ཞེ་པོ་བྱས་རྗེས་མཐའ་མ་དེ་རྒྱལ་བ་སྐུ་ཕྲེང་12པའི་གི་ཡོངས་འཛིན་གནང་ཡས་དང་དགའ་ལྡན་ཁྲི་པ་གནང་ཡས་ཀྱི་དེ་འདྲས་ཀྱི་བྱུང་རྗེས་ད་ཆོས་ལུགས་ཀྱི་ཆ་ནས་དང་མཁྱེན་པའི་ཆ་ནས་ཆོས་ཀྱི་མཁྱེན་པའི་ཆ་ནས་སྐུ་ཡོན་རྒྱས་པོ་ཞེ་པོ་ཡོད་ས་རེད། སྡེ་དྲུག་མཁྱེན་རབ་དབང་ཕྱུག་ཟེར་དུས་སྐབས་སུ་སྐབས་དེ་དུས། ད་དེ་འདྲ་ཡིན་དུས་སྐབས་སུ་རྒྱལ་བའི་ཡོངས་འཛིན་ཆགས་ཡོང་དུས་སྐབས་སུ་ཨ་ནི་ད་སྡེ་དྲུག་རིན་པོ་ཆེ་ཨ་ནི་སྐབས་དེ་དུས་རྒྱལ་ཚབ་ལ་ཐུགས་འགན་འདུག་བཞེས་ལུགས་བྱུང་འདུག་བ། 1864་གཡས་གཡོན་དེ་ལ་ཡིན་པ་ཡོད་ཕལ་ཆེར། བྱས་ཙང་ད་ལྟའི་སྡེ་དྲུག་རིན་པོ་ཆེ་གཅིག་ནས་ཐོབ་ཁུངས་དེ་འབྲས་སྤུངས་ཡིན་པ་དང་དུས་སྐབས་དེའི་སྐབས་སུ་བོད་ཀྱི་ཆབ་སྲིད་དབང་སྒྱུར་དེ་དགའ་འབྲས་གཉིས་ཀྱིས་བསྒྱུར་གྱི་ཡོད་རེད་བ། དགའ་ལྡན་དང་འབྲས་སྤུངས་གཉིས་ཀྱིས་བསྒྱུར་གྱི་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་སོང་ཙང་དེའི་གི་ཅིག་ཐོག་ནས་ཁོ་ཚོའི་གི་དགོས་འདུན་འགྲུབ་དགོས། གཉིས་ནས་སྐབས་ཐོག་ལ་སྡེ་དྲུག་རིན་པོ་ཆེ་ཆབ་སྲིད་དོན་ར་ཡ་དེ་ག་རེ་ཟེར་ན་ཡོངས་འཛིན་དང་དགའ་ལྡན་ཁྲི་ཟུར་དང་འདི་འདྲས་ཀྱི་ཆ་ནས་ག་རེ་ཟེར་ན་གཙོ་ཆེ་ཤོས་ཡོངས་འཛིན་ཡིན་པའི་ཆ་ནས་ཡིན་གྱི་རེད། འོ་འདི་འདྲས་བྱས་རྗེས་ཆབ་སྲིད་ཐུགས་འགན་བཞེས་འདུག་བ། ད་སྡེ་དྲུག་རིན་པོ་ཆེ་ཆབ་སྲིད་ཐུགས་འགན་བཞེས་པའི་སྐབས་སུ་སྐབས་དེ་དུས་ད་བཀའ་བློན་དང་སྤྱི་ཁྱབ་མཁན་པོ་བྱེད་མཁན་དེ་དཔལ་ལྡན་དོན་གྲུབ་ལབ་མཁན་ཅིག་ཡོད་རེད། དགའ་ལྡན་ཤར་རྩེ་ཕྱག་མཛོད་རེད་པས། ཨོ་དགའ་ལྡན་ཤར་རྩེ་གི་ཕྱག་མཛོད་ར། སྤྱི་ཁྱབ་མཁན་པོ་དཔལ་ལྡན་དོན་གྲུབ་ལབ་མཁན། དགའ་ལྡན་གྱི་ཤར་རྩེ་གི་ཕྱག་མཛོད་བྱས། དེ་འདྲ་དགའ་ལྡན་བཤད་སྒྲ་དཔལ་འབྱོར་དང་བཤད་སྒྲ་དབང་ཕྱུག་རྒྱལ་པོ་རེད་བ། དབང་ཕྱུག་རྒྱལ་པོ་སྙེ་མོ་ནས་ཚུར་བཏོན་ཡོང་མཁན་གྱི་གཙོ་བོའི་གྲས་མི་སྣ་གཅིག་རེད་བ། དཔལ་ལྡན་དོན་གྲུབ་ལབ་མཁན་དེ་མི་དེ། ད་ཁོ་རང་གི་སྒྲུང་བཤད་དུས་སྐབས་སུ་ཞེ་བོ་ཞེད་སྣང་ཚ་བོ་ཞེ་བོ་ཅིག་རེད་འདུག་མི་དེ། ག་རེ་ཟེར་ན་སློབ་སྦྱོང་དང་ཡོད་ས་མ་རེད་དེ། ཡིན་ན་མི་ལྟོ་རོ་མོ་རོ་ཚ་བོ་དང་བློ་ཁོག་ཚ་བོ་ཟེར་དགོས་རེད། དེ་འདྲས་ཀྱི་ཞེ་བོ་ཅིག་ཡིན་ས་རེད་བ། བྱས་ཙང་ཁོ་ད་རིམ་པས་ཡ་བཤད་སྒྲ་བརྒྱུད་ཅིག་ཡ་ཤུགས་ཆེ་བོ་ཞེ་བོ་སླེབས་ཡོད་རེད། ད་ཁོ་རང་གི་དཔལ་ལྡན་དོན་གྲུབ་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། དགའ་འབྲས་དྲུང་ཆེའི་རྒྱབ་ལ་འཁྱེར་ཡོང་རྗེས་ད་ཆབ་སྲིད་དེ་ཁོ་རང་གིས་ཟིན་ཡས་ཀྱི་ཤུགས་ཆེ་བོ་ཞེ་བོ་བྱེད་ཀྱི་འདུག་བ། རྒྱལ་བ་པཎ་ཆེན་གཉིས་ཡང་སྒོམ་ཉམས་ལེན་དང་སྒྲུབ་པ་ཉམས་ལེན་བྱས་ན་ཡག་ཤོས་རེད་ཟེར་དང་། ལྷག་པར་དུ་སྡེ་དྲུག་མཁྱེན་རབ་དབང་ཕྱུག་ཡང་ཏོག་ཙམ་ག་རེ་ཟེར་ན་སྐུ་མདུན་ནས་ཆབ་སྲིད་ཚུར་འཕྲོག་ཡས་ཀྱི་དེ་འདྲས་གཅིག་མཇུག་གཉིས་མཐུད། དེ་འདྲས་ཚུར་འཕྲོག་ན་ཡག་པོ་ཡོང་ས་རེད་པས། ག་འདྲས་འདུག་ཟེར། སྡེ་དྲུག་རིན་པོ་ཆེ་གི་ཆབ་སྲིད་གནང་སྟངས་དེ་ག་འདྲས་ཡོང་གི་འདུག་ཟེར་བཀའ་བློན་དེ་ཚོ་ལའང་འོག་ཚོད་ལེན་ཡས་ལོ་ཞིག་ཨ་ནི་བཀའ་བློན་མཚོ་སྒོ་བ་གིས་རྒྱབ་སྐྱོར་མ་བྱས། སྡེ་དྲུག་རིན་པོ་ཆེ་ཆབ་སྲིད་གནང་སྟངས་ཤོད་དགོས་མི་འདུག་ཡག་པོ་འདུག་ཟེར་དུས་སྐབས་སུ། ཨ་ནི་མཚོ་སྒོ་བ་གིས་དེ་འདྲ་བཤད་ཡོང་དུས་མཚོ་སྒོ་བ་ཅིག་ད་མཚོ་སྒོ་མིག་དམར་ཚེ་རིང་ཞུ་གི་ཡོང་བ་ཡོད་ཕལ་ཆེར། མཚོ་སྒོ་བ་ཅིག་ད་ལྐོག་གསོད་བྱས་འདུག་བ། ལྐོག་གསོད་བྱས་རྗེས་བཀའ་བློན་གཞན་པ་དེ་ཚོ་ད་ཞེ་དྲག་ལབ་ལོས་ཐུབ་མི་འདུག་ད་གཙོ་བོ་དེ་ མཚོ་སྒོ་བས་ཀྱི་ཅིག་མོས་མཐུན་ལ་མ་བྱས་དུས་སྐབས་སུ་ཨ་ནི་དཔལ་ལྡན་དོན་གྲུབ་ཀྱིས་མཚོ་སྒོ་བ་ཁོ་རང་གི་ནང་ལ་ཚོགས་འདུ་དང་གྲོས་བསྡུར་དེ་འདྲ་ཡོད་ཟེར་གང་ཅིའི་ལྐོག་གསོད་བྱས་རྗེས་མཚོ་སྒོ་བ་རག་རྒྱབ་པ་ལ་རྩིས་སྤྲད་འདུག་རག་རྒྱབ་ཟེར་དུས་སྐབས་སུ་ད་སྒྲོལ་དཀར་ལགས་མཁྱེན་གྱི་རེད། ལྷ་སའི་ནང་ལ་དེ་རེད་བ། རེད། ལྷ་ས་ལོ། རག་རྒྱབ་པ་ལ་རྩིས་སྤྲད་རྗེས་སྐྱིད་ཆུ་ལ་གཡུག་ག་བཏང་དུས་སྐབས་སུ་མཚོ་སྒོ་བ་ཏོག་ཙམ་ག་རེ་ཟེར་ན། ད་བཀའ་བློན་བྱས་སྤྱང་པོ་ལ་ཡོད་དུས་སྐབས་སུ་གཡུ་ཅིག་ཡོད་དུས་སྐབས་སུ་གཡུ་དེ་ཨ་ནི་རག་རྒྱབ་པ་དེ་ཚོ་ལ་སྤྲད་འདུག་ག་རེ་ཟེར་ན་ཁོ་མཚོ་སྒོ་བ་བསད་པ་བྱུང་མ་དེད་ཤ་བཏང་དུས་སྐབས་སུ་རྩད་གཅོད་གཏོང་ཡག་གི་ཆེད་དུ་ཡིན་ཟེར་བ། ཨ་ནི་ངས་ད་གཡུ་སྐྱེལ་རེད། ངའི་གཡུ་དེ་ཡག་པོ་ཞེ་པོ་ཡོད་རེད། དེ་ཁྱེད་རང་ཚོ་ཉར་བསྡད་ཟེར། ང་འདི་གང་བྱེད་ད་ཁོ་ཚོས་བསད་ག་དང་ཁྱེད་ཚོར་ཁག་ཡོད་མ་རེད་མདོག་མདོག་དེ་འདྲ་བྱེད་དུས་སྐབས་སུ་རག་རྒྱབ་པའི་གཡུ་དེ་རྗེས་ལ་ཕར་བཙོང་ཚུར་བཙོང་བྱས་རྗེས་ད་མཚོ་སྒོ་བ་དེ་ཨ་ནི་མཐའ་མ་དེ་དཔལ་ལྡན་དོན་གྲུབ་ཀྱིས་ལྐོག་གསོད་བྱས་པ་དེ་ཧ་གོ། དེ་འདྲས་ཀྱི་གནས་ཚུལ་དེ་ཚོ་རིམ་པས་རིམ་པས་ཀྱིས་སྡེ་དྲུག་གིས་ཧ་གོ་དུས་ཨ་ནི་སྡེ་དྲུག་རིན་པོ་ཆེ་ཕྱག་མཛོད་དེ་ཡང་ཏོག་ཙམ་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་ཀྱི་ཕྱོགས་བྱེད་ཀྱི་ཡོད་པ་བྱས། དེ་འདྲ་བྱས་ད་གང་ཟེར་དགའ་ཁྲའི་དྲུང་ཆེ་དེ་དཔལ་ལྡན་དོན་གྲུབ་རྒྱབ་སྐྱོར་བྱས་རྗེས་རྒྱལ་བ་ཡབ་སྲས་གཉིས་ལ་ཆབ་སྲིད་ཀྱི་སྐུ་དབང་དེ་སྤྲད་རྒྱུ་མི་འདུག་ཟེར་བཟོ་འདྲ་དང་དེ་ག་ནང་བཞིན་དེ་འདྲ་གི་ང་ཚོའི་སྐབས་ཐོག་གི་སྲིད་སྐྱོང་སྡེ་དྲུག་མཁྱེན་རབ་དབང་ཕྱུག་གི་ཆབ་སྲིད་ཡག་པོ་མི་འདུག་ཟེར་གི་དཔལ་ལྡན་དོན་གྲུབ་ཀྱིས་འདི་འདྲའི་ལུགས་ཅིག་ལབ་ཡོང་བྱས་ཨ་ནི་བཀའ་བློན་ཚོ་ཡང་ཁ་ལ་ཉན་ན་དེ་ག་བྱས་ཁ་ལ་མ་ཉན་ན་ཨ་ནི་ལྐོག་གསོད་བྱེད་ཡས་དང་ད་ཁོས་འདི་འདྲས་ཀྱི་གཏོར་མོར་ཞེ་པོ་བྱེད་ཀྱི་ཡོད་རེད། དེ་འདྲས་བྱེད་ཐུབ་ཡས་ཀྱི་ནུས་པ་ག་རེ་ཡོད་རེད་ཟེར་ན་ཁོ་རའི་རྒྱབ་ལ་དགའ་ལྡན་དང་འབྲས་སྤུངས་ཡོད་རེད་བ། དེའི་གི་གྲྭ་ཤག་དེ་དགའ་ཁྲའི་དྲུང་ཆེ་དེ་ཡོད་དུས་སྐབས་སུ་ད་ཁོས་འདྲ་མིན་སྣ་ཚོགས་བྱེད་ཀྱི་ཡོད་རེད། དེ་འདྲས་བྱས་དུས་མཐའ་མ་དེ་གནས་ཚུལ་དེ་སྡེ་དྲུག་མཁྱེན་རབ་དབང་ཕྱུག་གིས་མཁྱེན་བྱས། ཨ་ནི་གསང་བའི་ཐོག་ནས་ག་རེ་ཟེར་ན། དཔལ་ལྡན་དོན་གྲུབ་འཛིན་བཟུང་བྱས་ནས་ཀྱི་བཀའ་འབྲེལ་དེ་འདྲ་བཏང་། དཔལ་ལྡན་དོན་གྲུབ་དང་དེའི་ཕྱོགས་གཏོགས་ལྷག་པར་དུ་ཨ་ནི་སྡེ་དྲུག་ཁོ་རང་གི་ཕྱག་མཛོད་དེ། ད་དཔལ་ལྡན་དོན་གྲུབ་དང་ལུང་པ་གཅིག་པ་ལོ་ཡིན་ས་རེད་ཁོ། དེ་འདྲའི་གི་ཆེ་བའི་གི་སྡེ་དྲུག་གི་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་ཟིན། ཨ་ནི་ཕྱག་མཛོད་ཟིན། ཨ་ནི་དགའ་ཁྲའི་དྲུང་ཆེ་ལབ་མཁན་དེ་མེད་པ་བཟོས་རྗེས་ཨ་ནི་བོད་ལྗོངས་ཚོགས་འདུ་རྒྱས་བསྡུས་ལབ་མཁན་བཟོས། ད་ང་ཚོས་བོད་གཞུང་གི་ནམ་རྒྱུན་གྱི་ཆབ་སྲིད་སྐུ་དབང་ཚང་མ་ལོ་ཐག་གཅོད་བྱེད་མཁན་དེ་མཐའ་མའི་ཐག་གཅོད་བྱེད་མཁན་དེ་བོད་ལྗོངས་ཚོགས་འདུ་ཆེན་མོ་ལབ་མཁན་དེ་དང་བོད་ལྗོངས་ཚོགས་འདུ་ཧྲག་བསྡུས་རྒྱས་པ་ཟེར་མཁན་བཟོ་འདྲ་དང་ཟེར་དེ་བོད་ལྗོངས་ཚོགས་འདུ་ཧྲག་བསྡུས་ལབ་མཁན་དེ་འདྲས་ཡོད་རེད། ད་བོད་ལྗོངས་ཚོགས་འདུ་ཧྲག་བསྡུས་ལབ་དེ་དྲུང་རྩིས་བརྒྱད་དེ་ཡིན་ས་རེད། བོད་ལྗོངས་ཚོགས་འདུ་ཧྲག་བསྡུས་རྒྱས་པ་ལབ་མཁན་དེ་ད་སྤྱི་ལོ་1864 64་65་དེ་ཚོ་ལ་གསར་གཏོད་བྱས་འདུག་ཨ། ད་དེ་གསར་གཏོད་བྱས་རྗེས་བོད་ལྗོངས་ཚོགས་འདུ་ཧྲག་བསྡུས་ལབ་མཁན་དེ་དོན་དངོས་ཐོག་ག་རེ་བྱེད་དགོས་རེད་ཟེར་ན། དགའ་འབྲས་གཉིས་ཀྱི་སྟོབས་ཤུགས་དེ་མེད་པ་བཟོས་རྗེས་སེ་འབྲས་དགེ་གསུམ་ཐུན་མོང་གི་ག་རེ་ཟེར་ན་མཁན་པོའི་གི་འཐུས་མི་ཡོད་རྒྱུ་ཞིག་རེད། ད་དེ་བོད་ལྗོངས་ཚོགས་འདུ་ཧྲག་བསྡུས་ལབ་མཁན་དེ། ད་དེའི་ཚོགས་འདུ་དེ་ཚོགས་རྗེས་དེའི་ལམ་ལུགས་དེ་བཟོས་རྗེས་ཨ་ནི་ག་རེ་ཟེར་ན་དཔལ་ལྡན་དོན་གྲུབ་འཛིན་བཟུང་བྱས་རྗེས་ད་དཔལ་ལྡན་དོན་གྲུབ་ཁོ་རང་བྲོས་རྩིས་ལུགས་བྱས་ཡག་བྱས་མ་བྱས་དུས་མཐའ་མ་དེ་དཔལ་ལྡན་དོན་གྲུབ་ག་རེ་ཟེར་ན་ད་སྡེ་དྲུག་གི་མཁྱེན་རབ་དབང་ཕྱུག་གིས་ཆ་ཚང་ལོ་ཅིག་མེད་པ་བཟོས་རེད་བ། སྤྱི་ལོ་1876་གཡས་གཡོན་དུ་ལ་ད་ཕལ་ཆེར་སྡེ་དྲུག་རིན་པོ་ཆེ་སྐུ་གཤེགས་ཡིན་པ་ཡོད་དེ་འདྲའི་གཡས་གཡོན་ཅིག་གང་བྱས་ད་དེའི་གོང་ལ་དཔལ་ལྡན་དོན་གྲུབ་མེད་པ་བཟོས་རྗེས་སྡེ་དྲུག་མཁྱེན་རབ་དབང་ཕྱུག་གིས་བོད་ཀྱི་ཆབ་སྲིད་ཐུགས་འགན་བཞེས་པའི་གི་ད་ལས་རིམ་ལོ་ཞིག་ཐུགས་སུ་ཆགས་བསྡད་འདུག་ལ། ལོ། བྱས་ཙང་ད་སྐབས་དེ་དུས་ཨ་ནི་རྒྱལ་བ་ད་སྐུ་ཕྲེང་ད་ལྟ་ང་ཚོས་ཞུ་ཡག་དེ་སྐུ་ཕྲེང་11་12་བྱས་བྱས་དེའི་སྐབས་ལ་ཆགས་ཀྱི་ཡོད་རེད་ལ། ཨ་ནི་རྒྱལ་བ་སྐུ་ཕྲེང་11་12་ཨ་ནི་དགུང་ལོ་ཡིན་ནའི་ལས་ཞུ་ཅིག་མཐོ་པོ་བཞུགས་ཐུབ་ཡོད་མ་རེད། དགུང་ལོ་ཆུང་ཆུང་གི་སྐབས་ལ་ཨ་ནི་མྱ་ངན་ལས་འདས་ཚུལ་འདུག་ཟེར་བསྟན་གནང་ཡག་ད་དེ་ཅིག་བྱུང་ཡག་ལ། སྐབས་དེ་དུས་ཀྱི་ཡང་སྲིད་སྐྱོང་ཞུས་ནའི་རེད། བཀའ་ཤག་དང་དེ་གས་ཀྱི་བར་དུ་གི་འགལ་རྐྱེན་དང་སྤྱི་ཚོགས་ཀྱི་ཅིག་གི་དབང་ཆའི་འཕྲོག་རྩོད་འདི་ཞེ་པོ་ཅིག་གི་ད་ཤུགས་ཆེན་པོ་ཛ་དྲག་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་འདི་ནང་ལོགས་ནས་ད་མངོན་ཐུབ་ཀྱི་ལ། ཨ་ནི་སྟོབས་ལགས་ད་ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ད་གོང་གི་གནས་ཚུལ་འདི་ནས་མུ་མཐུད་པའི་ཨ་ནི་ཡང་ཞིབ་ཕྲའི་དེ་མིན་གྱི་ད་གནས་ཚུལ་མང་པོ་ཅིག་གི་ཡོད་དུས་ཡང་འདི་གས་ཨ་ནི་ང་ཚོ་རིམ་པས་ཡང་ངོ་སྤྲོད་གནང་རོགས་གནང་ཞུ་ཡ། ད་དེ་རིང་ལེ་ཚན་ནང་ལོགས་ལ་ཡང་གནས་ཚུལ་ཁག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་གནང་། ལོ། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། ལམ་འདི་ཤར་ལ་འཁྲིད་ཡོད། ལམ་འདི་ནུབ་ལ་བཅིངས་ཡོད། ཤར་ནུབ་གཉིས་ཀྱི་བར་ན་ནམ་མཁའ་ངོ་མའི་དུས་ཡོད། ཤར་ནས་ཕྱི་དྲིས་ལྟ་ན་དྲན་པའི་ཞལ་ངོ་ནི་འགྲོ། ནུབ་ནས་དབའ་དྲིས་རྒྱབ་ན་ཆར་བའི་མིག་ཆུ་ཡོད།